འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་མཁས་གྲུབ་ཀརྨ་ཆགས་མེད་ཀྱི་འོ་ད་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་དེ་ཉིད་ནི་ད་ང་ཚོ་ཚང་མ་ཕར་ཞུས་ཚར་བ་འདྲ་ཅིག་རེད་དེ། ཡིན་ན་ཡང་ད་དེ་གི་དམིགས་རིམ་བསྡུས་བསྡུས་ཅིག་ཁོང་རང་རང་གི་ཞལ་གསུང་མ་ཅིག་ཡིན་ན་མ་ཡོད་དུས་ད་དེ་གི་ཆ་ལག་འདྲ་ཅིག་རེད་འགི་དུས་དེ་ཆོས་ཆ་ལག་དང་བཅས་པ་ཟེར་དུས་ཆ་ཚང་མ་འདྲ་ཅིག་ཡོད་ན། ད་ཉན་མཁན་ཡིན་ནའང་རྫས་ཚད་ཅིག་ཡག་ཆེ་འདྲ་ཅིག་རེད་དེ། ང་བཤད་མཁན་ངོས་ནས་བུ་ཆ་ཚང་བ་འདྲ་ཅིག་རེད་སོང་ན་དེ་ཡང་བློ་བདེ་ཆེ་གི་འདུག་བ། ཞེ་དུས་ཙམ་ནས་དེ་དམིགས་རིམ་གི་སྐོར་དེ་ད་དེ་ནས་མར་ཤོད་ནས་འགྲོ་གི་ཡོད་རེད། ད་མང་ཆེ་ཚད་ཀྱི་དམིགས་རིམ་དེ་དེ་མི་ཤེས་ག་ཅིག་སྤྲང་མོ་ཅི་མེད་རེད། ད་ཅི་ཨེ་ཤེས་མི་ཤེས་འདྲ་ཅིག་བལྟ་དང་མི་བལྟ་རེད། ཨེ་ཤེས་འདྲ་ཅིག་མ་བལྟས་ན་ག་ཚད་ལས་སླ་པོ་བྱས་ན་ཨོཾ་མ་ཎི་པདྨེ་ཧཱུྃ་གི་དོན་དག་ཅི་ཤེས་གི་མ་རེད། ལོ་བརྒྱ་བསྡད་ན་ཨེ་ཤེས་མ་བལྟས་ན་ཅི་ཤེས་ཡོང་རྒྱུ་ཅི་ཡོད་མ་རེད། ཨེ་ཤེས་ཀྱི་བལྟས་དགོས་ན་ནི་ཁོ་ཅི་མི་ཤེས་དགོས་ཅི་སྤྲང་མོ་ཅི་མེད་རེད། ད་ཅི་ཁ་ལག་ལེན་དུ་འབྱོར་སྦྱོར་བ་ལག་ལེན་དུ་བསྟར་ཟེར་རྒྱུ་དེ་དེ་སུ་འདྲ་ཅིག་ཡིན་ན་དཀའ་མོ་མ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དུས་ད་ལྟ་བར་དུ་འཁོར་གསུམ་འཁོར་བ་ལ་ནམ་བུ་རེ་ལུས་སོང་རྒྱུ་རེད་མ་གཏོགས། ད་སྦྱོར་བ་ལག་ལེན་ག་ཚད་ཐེབས་ཀྱི་ཡོད་མེད་མི་ཤེས་མ་གཏོགས་ཅི་བས་ལྟ་སྟངས་འདྲ་པོ་དེ་ལག་ལེན་བྱེད་སྟངས་དེ་མི་ཤེས་རྒྱུ་སྤྲང་མོ་ཅི་མེད་རེད་ད། བསམ་པ་བྱང་ཆུབ་མཆོག་གི་ཀུན་སློང་ཟེར་རྒྱུ་འདྲ་ཀུན་སློང་སེམས་བསྐྱེད་ཐེག་པ་ཆེན་པོའི་ད་རྒྱུ་མེད་ན་མི་རུང་བ་ལྟ་བུ་ཅིག་ཁྱད་པར་དུ་བདེ་བ་ཅན་ལ་སྐྱེ་བའི་རྒྱུ་དང་པོ་འདྲ་པོ་དེ་རེད། དེ་ཞིང་བཀོད་ས་རྩ་ཐུབ་སྐོར་ཡིན་ན་དེ་རེད། དེ་དེ་ཚོ་ནི་གཅིག་ལུས་ངག་ཡིད་ཀྱི་སྒོ་གསུམ་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་ཀྱི་སྐོར་ལ་ཚོགས་བསགས་ཡན་ལག་བདུན་གྱི་ངང་བསྡུས་ནས་དེ་བཤད་པ་ཞེས་པ་དེ་སོགས་ཐམས་ཅད་ཧ་ལམ་མི་ཤེས་རྒྱུ་ཅི་མེད་པ་འདྲ་ཅིག་རེད། འོ་དེ། རྗེས་བསྔོ་བ་དང་སྨོན་ལམ་གྱི་རྒྱས་ཡོངས་སུ་བཏབ་པ་ཟེར་རྒྱུ་ཅན་དེ་ད་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་པ་རེད། དེ་སོགས་ཐམས་ཅད་ཅི་མི་ཤེས་ག་ཅི་མི་གོ་ག་ཅི་ཅི་མེད་པ་འདྲ་ཅིག་རེད་དེ། ད་ཡང་ཆགས་མེད་རིན་པོ་ཆེ་གིས་འདི་ནས་མར་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་གསུངས་པ་ནང་བཞིན་བྱས་ནས་ཡང་གསུངས་བཞག་འདུག་དུས། ད་དེ་རྣམས་ཐམས་ཅད་མང་ཆེ་བ་གོང་དུ་འགྲོ་ཚར་ནས་ད་འདི་ནས་མར་དེ་རིང་ག་རེ་གསུང་གི་འདུག་ཟེར་ན། ད་གལ་ཏེ་རིམ་གྲོ་ལ་སོགས་མཚམས་ཀྱི་དུས། ནུབ་ཀྱི་ཕྱོགས་ནས་ཞིང་བཀོད་ཐང་སྐུ་བཤམས། དེ་ནི་དམིགས་པ་གསལ་བ་ཞིག་ཡིན་གསུངས་ཟེར་ནས། ད་འདི་ནས་མར་ཅི་གསུང་གི་འདུག་ཟེར་དུས་ད་རིམ་གྲོ་ལ་སོགས་གསུངས་འདུག་ད་དེ་རིང་ཁ་སང་མོ་པ་ཡིན་མཛད་ཟིན་འདྲ། ཡ་གྱལ་གྱི་མཁའ་འགྲོ་མ་རེད་མཛད་ཟིན་འདྲ། མི་ཤེས་ཀྱི་གྲུབ་ཐོབ་རེད་མཛད་ཟིན་འདྲ། དགོན་པ་མངོན་ཤེས་ཅན་རེད་མཛད་ཟིན་འདྲ། དེ་སོགས་ཐམས་ཅད་ལ་ད་ང་ཅི་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་ཅི་དགོས་འདུག་ཟེར་ནས་ཕ་ཤེས་ཡ་ཀུ་རེ་འདྲ་ཞུ་མཁན་དུ་སུ་ཡོད་ལེ་འདྲ་ཅེས་ཅི་གོ་ལ་མ་སོང་། དེ་མ་ཅི་བླ་མ་ཐམས་ཅད་ཀྱི་ཆོས་འདི་འདྲ་ཅིག་སྒྲུབ་དུས་བདེ་བ་ཅན་ལ་སྐྱེ་ས་རེད་ཟེར་ས་འདྲ་བོ་ཚོ། འོ་ད་འདི་ནུ་བདེ་བ་ཅན་ལ་སྐྱེ་ཚར་གི་ཟེར་མི་འདྲ། སུ་གཅིག་གོ་རྒྱུ་རིག་རྒྱུ་འདྲ་ཨེ་འགི་འདུག་གོ་སྟེ། དེ་འདྲ་བོ་ཅིག་བྱས་ནས་ད་ནང་པའི་ཅི་ང་འཇིག་རྟེན་འཁོར་བ་འདི་ལ་དངོས་གནས་ཆོས་པ་ཚད་ལྡན་ཅིག་ཡིན་ན་ད་ངེས་འབྱུང་ཚད་ལྡན་ཅིག་བཅོས་མ་མ་ཡིན་པའི་འཁོར་གསུམ་འཁོར་བ་འདི་ལ་ཞེན་པ་འདྲ་བོ་ཅིག་ལོག་ནས། དུ་ད་ནི་འཁོར་བ་འདི་ལ་ཚུར་རེ་བཤད་མི་དགོས་པ་ཅིག་ལུས་རྟེན་འདིའི་ཐོག་ལ་ང་གི་ཕོ་འཇན་གི་ཅན་གྱི་ལ་སྟོན་མི་ཅིག་ཤེས་བསམ་པ་འདྲ་བོ་ཅིག་གི་ཆོས་པ་སྙིང་རུས་ཅན་ཅིག་ཡིན་ན། ད་ཡ་ཅི་རབ་ཏུ་བྱུང་ནས་སངས་རྒྱས་ཐུབ་དགོས་རེད། ལུས་རྟེན་འདིའི་ཐོག་ལ་ཨེ་རེད། ལུས་རྟེན་འདིའི་ཐོག་ལ་མ་བསྡད་མ་ཐུབ་ན་ཅི་འཆི་སྲིད་ལ་ཡ་རེ་ཆོས་སྐུ་གྲོལ་ཐུབ་པ་དང་དེ་ལྟ་མ་ཟིན་ན་ཡ་མི་རེ་བར་དོ་གི་སྐབས་སུ་བར་སྲིད་ལ་ཡ་ལོངས་སྐུ་གྲོལ་ཐུབ་པ་འདྲ་ཅིག་ཨང་དང་པོ་ཅིག་དེ་འདྲ་དགོས་རེད་གི་ཆོས་པ་ཟེར་མི་དེ། དེ་འདྲ་མ་བཟོ་ན་ནི་དེ་ནི་ཡ། ད་ཅི་བཤད་སའི་སྤྲུལ་སྐུའི་ཞིང་ཁམས་དུ་དེ་ནི་བོགས་དབྱུང་གསུངས་པ་ནང་གི་སྐྱེ་བ་རྗེས་མ་ལ་དུ་ཡོང་ན་ཅི་ནི་ད་འཁོར་གསུམ་འཁོར་བ་འདི་ལས་ཚུར་བཤད་མི་དགོས་པའི་ཡ་རེ་བདེ་བ་ཅན་ལ་ཅིག་སླེབས་ཐུབ་པ་འདྲ་བོ་ཅིག་ཅིག་དེ་འདྲ་བྱུང་ན་བསམ། དེ་འདྲའི་འདྲ་བོ་ཅིག་གི་བློ་འདུན་པ་དང་ཆ་གི་ཡོད་མི་ཅན་ཅིག་གི་མི་ཅིག་ད་ཆོས་པ་ཚད་ལྡན་ཡིན་ན་དེ་འདྲ་ཅིག་གི་སྙིང་རུས་ཅིག་དང་བློ་གར་སེ་གོ་ར་སེམས་ཐག་ཅིག་ཆོད་པ་ཅིག་གི་ལྟ་བ་ལྡན་པ་ཅིག་ཡིན་དགོས་རེད་བ། དེ་འདྲའི་ཡིན་པ་ཅིག་ཅིག་གིས་ད་ཅི་བླ་མ་ཞུ་ས་ཡོད་ན་འདྲ། མཁའ་འགྲོ་ཡིན་ན་འདྲ། མཁའ་འགྲོ་བླ་མ་ཐམས་ཅད་དངོས་སུ་ཅིག་ཤེས་ཀྱི་ཡོད་ན་མཁྱེན་གྱི་ཡོད་ན་ཅིག་གི་ས་ཐོག་གི་སེམས་པ་བྱུང་སེམས་འདྲ་ཅིག་ཡིན་ན་ལྷ་ལོས་ཤེས་ཏེ། དེ་མིན་ན་ཡིན་མདོག་འདྲ་དེ་མ་ཤེས་ན་ཤེས་མདོག་འདྲ་བྱས་ན་ནི་ད་ཅི། ད་རྫུན་གྱི་ནང་ནས་རྫུན་ཆེ་ཤོས་དེ་དེ་ར་མི་ཤོད་བླ་མའི་རྫུན་ཟེར་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་བ་ལུང་གི་ནང་ལས་ད་མདོ་ལུང་སྡེ་བཞི་ལ་སོགས་པའི་ནང་ནས་བཤད་འདུག་ཅིག་ཅིག་ད་མི་ཤོད་བླ་མའི་རྫུན་ཟེར་བ་དེ་བཤད་ཚར་ནས་བཟུང་སྟེ་རང་རྒྱུད་སོ་སོ་ཐར་པའི་སྡོམ་པ་ཡོད་ན་གནས་པའི་དུས་སྲིད་ཀྱི་མ་རེད་ཟེར་རྒྱུ། འོ་ད་དེ་རེད། ང་དགྲ་བཅོམ་པ་ཡིན། ང་སངས་རྒྱས་ཡིན་ཟེར་དངོས་སུ་བཤད་མ་བསྡད་ན་ཡང་མདོར་ན་ཅིག་མི་རིགས་རིགས་མདོག་བྱེད་མི་མི་ཤེས་ཤེས་མདོག་བྱས་ན་དེ་མི་ཤོད་བླ་མའི་རྫུན་ནང་གི་གཙོ་བོ་གཅིག་རེད། དེ་འདྲ་བསམ་འདུག་གི་ཡོད་ན་ཅི་ཤེས། ད་ངོ་མ་ཤེས་མཁན་འདྲ་བྱས་ན་དེ་འདྲ་བོ་ཅིག་ཅིག་ཡར་ཞུ་ཞུ་མཁན་ཅིག་ཞུ། ང་ནུབ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལ་ད་ཅི་སྒྲུབ་དགོས་འདུག་ཟེར་མི་འདྲ་ཅིག་འོ་ད་བླ་མ་དེ་ཤོག་མ་ལ་ཅིག་གི་དེ་ནི་རྒྱུད་སྡེ་དང་མཐུན་པ་མདོ་སྡེ་དང་མཐུན་པ་ཅིག་ནི་མདོ་རྒྱུད་མན་ངག་གི་གཞུང་དང་མཐུན་པ་ཅིག་གི་གྲུབ་པ་མངོན་ཤེས་ཅན་གྱི་གང་ཟག་ཡིན་ན་དེ་འདྲ་ཅིག་ཡིན་དགོས་རེད་བ། དེ་འདྲ་བོ་བཤད་ན་ཡང་འོ་ད་ཁྱོད་བདག་ཅིག་ལ་དེ་ནས་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལ་ཞིང་སྒྲུབ་རང་ ཚོགས་ཤོག་ཟེར་མི་འདྲ། ཡང་ན་ལོ་གཅིག་ལ་བསྡད་ཤོག་ལོ་གསུམ་ལ་ལོ་མཚམས་བསྡད་ནས་དེ་ནས་གི་བསྡད་ཤོག་ཟེར་མི་འདྲ། ཡང་ན་ཚེ་མཚམས་བྱས་ནས་ད་ཅིག་ཞིང་སྒྲུབ་རང་བསྒྲུབས་ནས་ཚེ་མཚམས་བྱེད་མི་དེ་འདྲ་ཡོད་སྲིད་རྒྱུ་རེད། འོ་དེ་དེ་མ་ཟད་ན་ལོ་གཉིས་རེ་གསུམ་རེ་ཚ་དེ་འདྲའི་བྱས་ནས་མཚམས་བསྡད་མཁན་ཡོད་སྲིད་རྒྱུ་རེད། དེ་མེད་ན་ཡང་ཅིག་ཟླ་རེ་རེ་ཚ་གཉིས་རེ་ཚ་དེ་འདྲའི་སྡོད་མཁན་ཡོད་རྒྱུ་རེད། མང་པོ་ཡོད་རྒྱུ་རེད། དེ་འདྲའི་འདུག་ད་དེ་བདུན་ཕྲག་བདུན་ཕྲག་བྱས་ཏེ་ཁ་པོ་བདུན་ཕྲག་རེ་རེ་ཚ་ཞིང་སྒྲུབ་སྒྲུབ་མི་ནི་ད་དེ་རིང་ཁ་སང་གི་ཚུ་རྒྱ་གར་ཕྱོགས་ལ་ག་ཅི་རིག་རྒྱུ་གོ་རྒྱུ་འདྲ་ཅི་ལོག་མེད་གི་མ་གཏོགས་ཅིག་ཕ་བོད་ཀྱི་ཕྱོགས་ནས་ནི་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ཞིང་སྒྲུབ་ཚོགས་ཡག་རེད། ཞིང་སྒྲུབ་ཚོགས་ཡག་རེད་ཟེར་ནས་ཅིག་ཞིང་སྒྲུབ་ཚོགས་མཁན་དེ་དཔེ་མ་སྲིད་ད་ཅིག་མཁན་པོ་ཡིད་བཞིན་ནོར་བུ། མཁན་པོ་འཇིགས་ཕུན་ཚང་གི་ད་བཀའ་དྲིན་དང་གཙོ་བོར་བརྟེན་ནས་དེ་རིགས་ཡ་གསེར་རྟ་དང་ད། གསེར་རྟ་བླ་བྲང་སྒར་དང་མ་གི་གི་གར་ཡ་ཤིང་ཆོས་སྒར་རྣམ་པ་གཉིས་པོ་གཙོ་བོ་དབུ་ཁྲིད་ཟེར་ན་འགྲིག་གི་འདུག་ཐོག་དྲངས་ཟེར་ན་འགྲིག་གི་འདུག་དེ་གི་སྐུལ་མ་འདྲ་ཞིག་ཡོང་དུས། དེ་ཀྱི་ཚང་མ་ཐམས་ཅད་ལ་དེ་གི་གོ་ཤེས་ཉན་ཤེས་འདྲ་ཅིག་ཆགས་ནས་ཅིག་ས་དགེ་བཀའ་རྙིང་ག་ས་ག་མཚམས་ཀྱི་ཞིང་སྒྲུབ་ཚོགས་རེད་ཞིང་སྒྲུབ་ཚོགས་རེད་ཟེར་འདྲ་ཅིག་འདུག་བ། འོ་ད་དེ་འདྲའི་བྱས་ནས་ཞིང་སྒྲུབ་ཞིག་ཚོགས་པའི་སྐབས་སུ་གསུངས་པ་རེད། ཁྱད་པར་དུ་མཚམས་འདྲ་པོ་དང་རང་རང་སོ་སོ། ད་ཞིང་སྒྲུབ་ཚོགས་ཟེར་བ་དེ་ལ་ཅིག་མང་ཚོགས་མང་ཚོགས་བྱས་ནས་ཅིག་སྟོང་སྡེ་མང་པོ་མཉམ་དུ་ཚོགས་ཅིག་སྐྱ་སེར་མང་པོ་མཉམ་དུ་ཚོགས་ན་ཡང་དེ་ཡག་ཤོས་དེ་རེད། དེ་མ་ཐུབ་ན་ཡང་དེ་བདུན་ཕྲག་རེ་རེ་ཚ་རེ་རེ་ཚ་རང་རང་སོ་སོ་གི་མཁྱེན་ལ་རང་རང་སོ་སོ་གི་ཞིང་སྒྲུབ་རང་ཞིག་བསྡད་ན་ཆོག་གི་ཡོད་རེད། དེ་ཞིང་སྒྲུབ་རེ་དེ་ཚོགས་ཟེར་བ་འདི་མང་ཆེ་ཚད་ད་འོད་དཔག་མེད་ཀྱི་ཆོ་ག་ཟེར་དུ་ཡ་གསང་སྔགས་བླ་མེད་དང་འབྲེལ་ནས་དེ་སྒྲུབ་པ་གཙོ་བོ་བྱེད་ཀྱི་ཡོད་རེད། དེ་དཔེར་ན་རྙིང་མ་དང་དཔལ་ཡུལ་ཕྱོགས་དེ་ཚོ་འདྲ་ཅིག་ཡིན་ན་དེ་གནམ་ཆོས་མི་འགྱུར་རྡོ་རྗེ་ལ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ཁོང་རང་རང་སྐུ་དངོས་པོ་མར་ཕེབས་འོང་ན་ད་བདེ་བ་ཅན་ལ་སྐྱེ་བ་ཞེས་པའི་གི་ཆེད་དུ་ཆོས་སྐུ་སྣང་བ་མཐའ་ཡས་སྒྲུབ་པ་དང་ཞིང་སྒྲུབ་བདེ་གཤེགས་སྙིང་པོ། ཞེས་བདེ་བ་ཅན་གྱི་ཞིང་ཁམས་དེ་སྒྲུབ་དགོས་བསམ་ན་སྒྲུབ་པ་བྱེད་པའི་གི་ཚུལ་འདི་འདྲ་ཡིན་གསུངས་ནས་དམིགས་རིམ་འདི་འདྲ་ཡིན་སྒོམ་ཚུལ་འདི་འདྲ་ཡིན་གསུངས་པའི་གི་ད་བདེ་གཤེགས་སྙིང་པོ་གི་སྐོར་ལ་དབང་རེད་ཁྲིད་རེད་དེ་འདྲ་གི་མང་པོ་ཅིག་དེ་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་རང་གི་ཞལ་དྲོན་མོའི་ནང་ནས་མར་གནམ་ཆོས་མི་འགྱུར་རྡོ་རྗེ་ལ་གསུངས་ལུང་བསྟན་བྱེད་དགོས་ཀྱི་ཅིག་དེ་སོགས་འདྲ་པོ་རེད། དམིགས་རིམ་སྒོམ་སྟངས་འདྲ་པོ་དེ་སོགས་བལྟས་ཚེ་འདྲ་མ་རེད། དེ་སོགས་ཐམས་ཅད་ཡར་རྫོགས་ཆེན་གྱི་ཆོས་སྐོར་དུ་ཡིན་བསྡད་དུས་བླ་མེད་ཀྱི་སྔགས་ཀྱི་དེ་ནི་ལུགས་སྲོལ་འདྲ་པོ་རེད། ཨེ་རེད། བལྟས་ཚེ་བལྟས་ཚེ་མི་འདྲ་བ་ཡོད་རེད། དེ་ལྟ་བུ་གི་དེ་ནི་ཉམས་ལེན་བྱས་ན་ཆོག་རེད། དེ་མ་ཡིན་ན་ཡང་ད་ཅི་ས་དགེ་བཀའ་རྙིང་རང་རང་སོ་སོ་གི་ཅིག་བདེ་བ་ཅན་གྱི་སྒྲུབ་ཐབས་ཟེར་མི་འདྲ་བོ་དང་འོད་དཔག་མེད་པའི་གི་ཆོས་སྐོར་སྒྲུབ་ཐབས་ཟེར་མི་འདྲ་བོ་དེ་དེ་འདྲ་རང་རང་སོ་སོ་ལ་མང་པོ་ཅིག་ཡོད་དུ་རེད། དེ་འོད་དཔག་མེད་ཁོ་ན་དེ་སྒྲུབ་ནུས་མ་ཡིན་པ་ཡིན་ན་ཡང་དེ་དཔེར་ན་འོད་དཔག་མེད་ཀྱི་དེ་སྤྲུལ་པ་ཡིན་པའི་གི་སྤྲུལ་པ་ཕོ་མོ་མང་པོ་ཅིག་ཡོད་དེ་རེད། གུ་རུ་པདྨ་འབྱུང་གནས་ཀྱི་སྒྲུབ་ཐབས་སྒྲུབ་ན་ཡང་བདེ་བ་ཅན་ལ་སྐྱེ་འགྲོ་གསུངས། དེ་གུ་རུ་རིན་པོ་ཆེ་ཁོང་རང་རང་གི་ཞལ་གྱིས་ཞལ་མཛད་ནས་གསུངས་འོང་མི་འདུག་གུ་རུ་འདི་སྣང་བ་མཐའ་ཡས་སྤྲུལ་པ་སྟེ། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་སྟེ། བདེ་བ་ཅན་གྱི་ཞིང་དུ་ངེས་པར་སྐྱེ་གསུངས་ནས་ཨོ་གུ་རུ་ཞེས་ཐག་ཆོད་དེ་འདྲ་མཛད་གི་དེ་དེ་གཅིག་པ་རེད། ཁོང་འདི་འོད་དཔག་མེད་ཀྱི་སྤྲུལ་པ་ཡིན་པའི་རྒྱུ་མཚན་དེ་ནི་ཁོང་སྒྲུབ་པ་བྱེད་མི་སུ་ཡིན་ནའང་བདེ་བ་ཅན་ལ་སྐྱེ་གི་ཡོད་གསུངས་ནས་གུ་རུ་ཞལ་བཞེས་མཛད་པ་དེ་དང་མཚུངས་པ་ཡིན་དུས། དེ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཀྱི་རྒྱས་འབྲིང་བསྡུས་གསུམ་མང་པོ་ཡོད་རེད། དེ་སོགས་བསྟེན་སྒྲུབ་ཡོད་པ་ཡིན་ན་ཁོང་ཡང་འོད་དཔག་མེད་ཀྱི་སྤྲུལ་པ་ཡིན་པའི་རྒྱུ་མཚན་བདེ་བ་ཅན་ལ་སྐྱེ་འགྲོ་རྒྱུ་འདྲ་འདྲ་རེད། རྗེ་བཙུན་འཕགས་མ་སྒྲོལ་མ་ལྟ་བུ་ཅན་གྱི་དང་། དྲག་པོ་ཧ་ཡ་གྲཱི་བ་ལྟ་བུ་ཅན་གྱི་དང་། འོ་ད་ཅི། ཚེ་དཔག་མེད་ལ་སོགས་པ་ཁོང་རྣམ་པ་དང་མང་པོ་ཅིག་ཡི་དམ་ཞི་བ་དང་ཁྲོ་བོ་དང་ཁྲོ་བོ་མོ་དང་ཞི་བ་མོ་ལ་སོགས་པ་མང་པོ་ཅིག་འོད་དཔག་མེད་ཀྱི་སྤྲུལ་པ་མང་པོ་ཅིག་ཡོད་བསྡད་པ་དེ་དག་ཐམས་ཅད་ཀྱི་དེ་སྒྲུབ་ཐབས་སོ་སོ་ལ་བརྟེན་ནས་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་རྒྱུ་བཞི་པོ་དེ་ཉམས་སུ་བླངས་བསྡད་ན་ཡང་བདེ་བ་ཅན་ལ་སྐྱེ་ལུགས་འདྲ་འདྲ་རེད། སྒྲུབ་ཐབས་ག་རེ་ལ་བརྟེན་ན་བརྟེན་ཏེ་ཆོག་པ་ཅིག་དེ་འདྲ་རེད། འོ་ད་དེ་ནང་བཞིན་བྱས་ནས་དེ་མདོ་མཚན་ཉིད་ཐེག་པའི་སྐབས་ནས་བདེ་བ་ཅན་སྒྲུབ་པ་ལྟ་བུའི་གཞི་བཞག་ཞིག་སྒྲུབ་སོང་ན་ནི་དེ་རྒྱས་པ་ལ་འོད་མདོ་ལ་བརྟེན་ནས་སྒྲུབ་ཤོག་སོང་ནས་ཁ་ཚོན་གོང་རིགས་ཀྱི་རང་གི་ཆགས་མེད་རིན་པོ་ཆེ་ས་བཤད་མཛད་ཨེ་མི་དེ། དེ་ལྟར་མི་ཐུབ་པ་ཡིན་ན་ནི་དེ་འོད་མདོ་ལ་སོགས་པ་དང་མདོ་རྒྱུད་མང་པོ་ཅིག་གི་ད་རྒྱུད་སྡེ་དུ་མ་རེད་གོ། མདོ་སྡེ་མང་པོ་ཅིག་གི་མདོ་ལུགས་དང་མཐུན་པ་བྱས་ནས་དོན་དག་ཚུར་བསྡུ་དགོས་པའི་དོན་བསྡུས་ད་འདི་ཉིད་ཡིན་གསུངས་དུས། དེ་ཆགས་མེད་རིན་པོ་ཆེ་ཁོང་རང་མཛད་པའི་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ་གསུངས་ཏེ་བདེ་གཤེགས་བདེ་སྨོན་འདི་རང་སྒྲུབ་པ་བྱས་ནས་འདི་རང་སྒྲུབ་ཐབས་འདི་རང་འདོན་ནས་དེ་ནས་བདེ་གཤེགས་ཞིང་སྒྲུབ་མཚམས་ལ་བསྡད་ན་ཡང་བདུན་མཚམས་འདྲ་ཞག་མཚམས་འདྲ་དེ་འདྲའི་བསྡད་ན་ཡང་དེ་ནས་འདུག་ཆོག་གི་རེད། འོ་ད་དེ་འདུག་པ་བྱེད་པའི་སྐབས་སུ་དེ་འདུག་ལུགས་འདྲ་བོ་དང་འདོན་ལུགས་འདྲ་བོ་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན་བསམ་ནས། འོ་ད་དེ་རིང་དེ་དམིགས་བསལ་དུ་མ་གསུང་གི་འདུག་ཨོ་རེད། ད་ཞིང་སྒྲུབ་བྱེད་ཟས་སྒྲུབ་བྱེད་ཟེར་མི་ཐམས་ཅད་མང་པོ་རེད་དེ། ཞིང་སྒྲུབ་ངོ་མ་ཚད་ལྡན་ཡིན་ན་ད་འདི་སོགས་ཐམས་ཅད་དུ་མཐུན་དགོས་ཀྱི་ཡོད་རེད་གོ། ཞིང་སྒྲུབ་རེ་བྱས་ན་སྒྲུབ་ལུགས་འདི་འདྲ་ཡིན་བསམ་ནས། དེ་སངས་རྒྱས་ཆེན་གྱི་ཚད་དུ་ལྡན་པ་ཅན་གྱི་གཞུང་ཅིག་ཡོད་པ་ཡིན་དུས་དེ་སོགས་ཐམས་ཅད་ལ་དེ་འདི་དང་མཐུན་པ་ཅན་གྱི་བྱས་ན་དེ་ཞིང་སྒྲུབ་ཚད་ལྡན་རེད། དེ་སོགས་ཐམས་ཅད་མི་མཐུན་འགྲོ་གི་ཡོད་ན་ནི། དེ་ནས་ཡང་ཆད་གི་ཡོད་ན་ཆད་པ་དང་ལྷག་གི་ཡོད་ན་ད་ལྷག་འགྲོ་རྒྱུ་དང་ཅི་ཡོད་དེ་དམ་པའི་ཆོས་ལ་ཨེ་རེད། དེའང་ཚད་དང་ལྡན་མི་ལྡན་གྱི་ཐོག་ནས་འོ་དེ་སོགས་ཐམས་ཅད་ཚད་མར་གྱུར་པའི་སྐྱེས་བུ་ཐམས་ཅད་ཀྱི་གསུང་དགའ་རྒྱུ་ཅན་དེ་ཚད་མར་འཛིན་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད། མ་གཏོགས་གྱུར་པའི་ཡང་ངག་གི་ཆོས་དང་ཆོས་བརྒྱུད་དེ་ང་རིགས་རང་རྩ་ཆེ་བ་ཅིག་ཡིན་གཞན་དག་ཐམས་ཅད་སེམས་སུ་གཅིག་ ཅིག་མཐོང་མཐོང་འདྲ་བ་བྱེད་མི་དགོས་པ། ད་དེ་སོགས་ཐམས་ཅད་ཅིག་མི་རུང་བ་དང་ཅི་ཡིན་དེ་ཨེ་རེད། ཡང་ག་འདྲའི་འགྲོ་སྲིད་ཡོད་མེད་དེ་ཅིག་ཤེས་གི་མ་རེད། ས་སྐྱ་པཎྜི་ཏ་གིས་གསུངས་པ་ནང་བཞིན་ཅིག་ལུང་དུ་གྲགས་ཚད་ཚད་མ་མ་རེད། ཚད་མས་གྲུབ་པ་དེ་ལུང་ཡིན་གསུངས་འདུག་ཚད་མས་གྲུབ་པའི་སྐྱེས་བུ་དང་ཚད་མས་གྲུབ་པའི་མདོ་དང་རྒྱུད་སྡེ། ཚད་མས་གྲུབ་པའི་གི་དེ་ནི་གཞུང་ལུགས་ཟེར་རྒྱུ་དེ་འོ་དེ་སོགས་ཐམས་ཅད་ལ་ད་ཚད་མར་གྱུར་པ་ངོ་མ་ཡིན་དུས་དེ་ལ་ཉམས་སུ་ལེན་འོས་པ་དེ་རེད། ཚད་མས་མ་གྲུབ་པ་ཅིག་ཡིན་ན་དེ་རང་འདོད་རང་རྗེས་ཞུ་ས་ཅི་ཡོད་མ་རེད། འོ་ད་དེ་སོགས་ཐམས་ཅད་འདྲ་ཡིན་གྱི་ཤེས་མི་ཤེས་ནས། ད་མདོར་ན་ཅི་ཟླ་མཚམས་བདུན་མཚམས་ལ་སོགས་པ་ཞག་མཚམས་ལ་སོགས་པ་བསྡད་པའི་སྐབས་སུ་དེ་ཞིང་སྒྲུབ་བྱས་ནས་ཆགས་མེད་བདེན་མེད་འདི་རང་ཉམས་ལེན་བྱས་ནས་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལ་ཞིང་སྒྲུབ་འདུག་གི་བསམ་ན། ད་ཞག་མཚམས་འདྲ་པོ་བསྡད་ན་ག་འདྲས་བྱེད་དགོས་རེད་ཟེར་ན་བསམ་རེད། ཚེ་འདི་གལ་ཏེ་རིམ་གྲོ་ལ་སོགས་མཚམས་ཀྱི་དུས་སུ་བསམ། དེ་འདྲའི་མཚམས་བསྡད་ཀྱི་ཡོད་ན་བསམ་རེད། དེའི་དུས་སུ་ནུབ་དེ་བའི་ཕྱོགས་ནས་ཟེར་ན་ད་རང་གི་མཚམས་ལ་བསྡད་ས་བྱེད་པའི་གི་ད་ས་གནས་གང་ལ་ཡིན་པ་དེ་གི་ཕ། ད་ང་རང་ཚོ་ད་ལྟ་ལྷོ་འཇིག་རྟེན་མི་ཡུལ་དུ་སྐྱེས་ཚར་བ་འདི་གི་ལྷོ་རྒྱ་འཛམ་བུ་གླིང་གི་མི་གཅིག་རེད་བ། ལྷོ་རྒྱ་འཛམ་བུ་གླིང་གི་མི་གཅིག་ཡིན་ཚར་དུས་ང་རང་ཚོ་ཅི་འདྲ་བྱས་ན་ཉི་མ་ལྷོ་ཕྱོགས་ལ་སླེབས་བསྡད་ཡོད་རེད། ལྷོ་ཕྱོགས་ལ་སྐྱེས་བསྡད་ཡོད་པ་ཡིན། བདེ་བ་ཅན་གྱི་ཞིང་ཁམས་དེ་ནི་ལྷོ་ཕྱོགས་འཛམ་བུ་གླིང་འདི་ལ་ལྟོས་གི་ན་ཕ་ཉི་མ་ནུབ་ཀྱི་ཕྱོགས་ལ་དེ་ནི་ཡོད་བསམ་དགོས་པ་ཡིན་དུས། དེ་བདེ་བ་ཅན་ཡོད་སའི་གི་ཕྱོགས་དེ་ན་ཕ་ཁ་བསྒྱུར་ནས་དེ་ནུབ་ཀྱི་ཕྱོགས་ནས་ཡར་ལ་དེ་ནི་ཡར། ད་དཀྱིལ་འཁོར་བསྐང་རྒྱུ་བཤམས་རྒྱུ་ཡོད་ན། གཏོར་མ་བཤམས་རྒྱུ་ཡོད་ན། ཅི་བཤམས་རྒྱུ་ཡོད་ན་ཡར་ཅིག་མཆོད་པ་འདྲ་བཤམས། དེ་སོགས་ཅི་ཡོད་པ་ཐམས་ཅད་རང་རང་སོ་སོ་གི་ད་འབྱོར་བ་དང་བསྟུན་པ་ཅིག་བྱས་ནས་དེ་ནི་ཁ་དེ་ན་བསྒྱུར་ནས་དེ་སྒྲུབ་དགོས་ཀྱི་རེད་ཟེར་ནས་ནུབ་ཀྱི་ཕྱོགས་ལ་དེ་ཁ་བསྒྱུར་ནས། དེ་ཁ་བསྒྱུར་སའི་ཕྱོགས་ནས་ཕར་ད་ནུབ་ཀྱི་ཕྱོགས་ནས་ཚུར་བདེ་བ་ཅན་གྱི་ཞིང་ཁམས་ཕ་ནས་ཚུར་ལ་ཡོད་པ་དང་འོད་དཔག་མེད་ད་གཙོ་འཁོར་གསུམ་པོ་གཙོ་བྱས་པ་དེ་གི་ཁོང་དང་མ་ནང་ཚུར་རང་འདྲེན་སྟངས་བྱེད་པའི་ཆེད་དུ། བདག་ཉིད་བདག་གི་གཙོ་བྱས་པའི་གི་སེམས་ཅན་ཐམས་ཅད་འདྲེན་སྟངས་བྱེད་པའི་ཆེད་དུ་ལྷོ་རྒྱ་འཛམ་བུ་གླིང་པའི་མི་ཐམས་ཅད་ལ་ཚུར་ཞལ་བསྒྱུར་ནས་ཡོད་བསམ་པ་ལྟ་བུ་ཅིག་སྒོམ་དགོས་ཀྱི་རེད་བ། སྒོམ་དགོས་པ་དེ་དང་མཚུངས་པ་ཅིག་བྱས་ནས་དེ་རབ་ཏུ་བྱུང་ན་ད་ཐང་ཀ་ཞིང་བཀོད་དེ་སོགས་ཀྱི་བཤམས་བསམ་རེད། ཡོད་མཁན་འདྲ་བོ་ཅིག་ཡིན་ན་ད་བདེ་བ་ཅན་གྱི་ཞིང་ཁམས་སོགས་ནས་བདེ་བ་ཅན་གྱི་ད་བདེ་གཤེགས་ཞིང་བཀོད། བདེ་གཤེགས་ཞིང་བཀོད་ཀྱི་ཐང་ཀ་ཟེར་གི་རེད་བ། ཐང་ཀ་དེ་སོགས་ཐམས་ཅད་ནི་ཡོད་ན་དེ་སོགས་ཐམས་ཅད་བཤམས། མེད་ན་ཅི་ཡོད་པ་དེ་བཤམས། སྤྱན་རས་གཟིགས་ཀྱི་སྐུ་ཅིག་ཡོད་ན་དེ་བཤམས་ན་འགྲིག་གི་རེད། གུ་རུ་རིན་པོ་ཆེ་གི་སྐུ་ཅིག་ཡོད་ན་དེ་བཤམས་དང་འགྲིག་སྣང་བ་མཐའ་ཡས་ཀྱི་སྐུ་ཅིག་མ་གཏོགས་མེད་ན་དེ་བཤམས་དང་འགྲིག་འོ་ཕྱག་ན་རྡོ་རྗེའི་སྐུ་ཅིག་ཡོད་ན་དེ་བཤམས། རྗེ་བཙུན་སྒྲོལ་མའི་སྐུ་ཅིག་ཡོད་ན་དེ་བཤམས། ད་གང་ཡོད་པ་དེ་བཤམས། དེ་མེད་པ་ནི་མེད་པ་རང་རེད། བཟོ་རྒྱུ་ཅི་ཡོད་མ་རེད། ཨེ་རེད། འོ་དེ་འདྲའི་བྱས་ནས་དེ་མདུན་ཕྱོགས་ནས་ཡར་བཤམས་བསམ་རེད། དེ་ཡར་རབ་ཏུ་བྱུང་མ་འདྲ་བོ་དང་ཆ་རྐྱེན་འཛོམས་པོ་འདྲ་ཅིག་ཡིན་ན་ནི་བདེ་གཤེགས་ཞིང་བཀོད་ཀྱི་ཐང་ཀ་ཚད་དང་ལྡན་པ་ནོར་བ་འཁྲུལ་བ་མ་སོང་བའི་གི་སྤྱན་རས་གཟིགས་དང་མཐོང་བསྡད་པའི་གི་དེ་ཐང་ཀ་ཚད་ལྡན་དེ་སོགས་ཐམས་ཅད་དེ་ནི་མདུན་དུ་ཡོད་ནས་ཡར་ནུབ་ཀྱི་ཕྱོགས་ནས་ཚུར་ལྷོ་ལ་ཚུར་ཁ་བསྒྱུར། རང་ཉིད་ལྷོ་རྒྱ་འཛམ་བུ་གླིང་གི་ཕྱོགས་ནས་ཕར་བདེ་བ་ཅན་གྱི་ཞིང་ཁམས་ནུབ་ལ་ཡོད་པའི་ས་ལ་ཕར་ཁ་བསྒྱུར་ནས། དེ་ནི་ཡར་བདེ་བ་ཅན་གྱི་ཞིང་ཁམས་ཀྱི་གཙོ་བོ་ད་ལྷ་ཡེ་ཤེས་སེམས་དཔའ། དེ་ནི་ཆོས་སྐུ་སྣང་བ་མཐའ་ཡས་དང་བདག་དམ་ཚིག་སེམས་དཔའ་གཉིས་པོ་དེ་ཁ་སྤྲོད་འདྲ་བོ་བྱས་ཏེ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་སྒྲུབ་དགོས་པ་དེ་དང་མཐུན་པ་བྱས་ནས་རང་ཉིད་ཕར་ནུབ་ལ་ཁ་བསྒྱུར། ནུབ་ནས་ཚུར་བདེ་བ་ཅན་འོད་དཔག་མེད་ཀྱི་ཞིང་བཀོད་ཐང་ཀ་སྐུ་འདྲ་ལ་སོགས་པ་ཞལ་ཚུར་གཟིགས་ནས། འོ་ད་དེ་འདྲའི་བྱས་ནས་བཤམས་བསམ་རེད། ཐང་སྐུ་བཤམས་བསམ་རེད། དེ་ནི་དམིགས་པ་གསལ་བྱེད་ཡིན་ཟེར། དེ་བཤམས་དགོས་པའི་རྒྱུ་མཚན་དེ་བདེ་བ་ཅན་དེ་རེད་གསུངས་པའི་རྒྱུ་མཚན་མ་རེད། ཐང་ཀ་དེ་བདེ་བ་ཅན་ཡིན་བསྡད་པའི་རྒྱུ་མཚན་ཅིག་མ་རེད་དེ། ད་དམིགས་པ་གསལ་བཏབ་སྟངས་འདྲ་བོ་དེ་བལྟས་ཚེ་ལས་སླ་གི་ཡོད་རེད། ད་དུས་ནམ་རྒྱུན་བདེ་བ་ཅན་ཞིང་བཀོད་སྒོམ་འགྲོ་འདུག་མི་ཅན་གྱི་གང་ཟག་ཅིག་ནི་འགྲོ་ན་ཡང་སྣང་བ་དེ་འཆར་འདུག་རེད། བསྡད་ན་ཡང་དེ་འཆར་འདུག་རེད། བཤད་བསྡད་ན་སྣང་བ་འཆར་འདུག་རེད། འོ་དེ་ནང་གི་གཅིག་གི་རྐང་པ་རལ་གྱི་མཐུ་ཆེན་པོ་ཅིག་བལྟས་སོང་ན་ཟ་གིན་ཟ་གིན་ལ་འོ་དེ་བདེ་བ་ཅན་གྱི་ཞིང་བཀོད་དེ་ཡིད་ངོ་ལ་འཆར་འདུག་གི་རེད་བ། འོ་དེ་ལས་ཆུ་བོའི་རྒྱུན་གྱི་རྣལ་འབྱོར་ཟེར་རྒྱུ་དེ་འདི་ཡ་གསང་སྔགས་བླ་མེད་ཀྱི་སྒོམ་པ་ཉམས་ལེན་བྱས་ཚར་བའི་གི་རྣལ་འབྱོར་པ་དེ་ཚོ་རྐང་པ་ཧ་ཅང་གི་མཐུ་བལྟས་ཟིན་པའི་གི་གང་ཟག་དེ་ཚོ་ཡིན་ན་ནི་དེ་ནི་དམིགས་རྟེན་ཕྱི་ལོགས་ཁོ་ན་སྐུ་འདྲ་ཅིག་ཡོད་ཡི་དགའ་རྒྱུ་མེད་ཡི་སྡུག་རྒྱུ། འོ་ཐང་ཀ་ཅིག་དགོས་དོན་འདྲ་བོ་གང་ཡང་ཡོད་ནི་མ་རེད། དེ་སེམས་ལ་གསལ་ཚར་ཏེ་དེ་གསལ་མི་ཐུབ་པའི་གི་གང་ཟག་དང་གསལ་མ་མྱོང་པའི་གང་ཟག་ཐམས་ཅད་ཀྱི་དེ་ཡིད་ངོ་ལ་ལམ་སང་ཅིག་འཕྲད་པ་ལས་བདེ་བ་ཅན་གྱི་ཞིང་ཁམས་འོད་དཔག་མེད་ཀྱི་གཙོ་འཁོར་སོགས་དེ་གསལ་དགོས་དགོས་ན་ལས་སླ་པོ་ཅིག་ཡོང་གི་མ་རེད། འཆར་རོགས་བྱེད་གི་མ་རེད་བ། མི་དགེ་བཅུ་མཚམས་མེད་ལྔ་ཚང་མ་ཐམས་ཅད་དུ་ཕར་བཀག་བསྡད་ན་བཀག་མི་ཐུབ་པ་བཙན་པོ་དབང་ཡོད་བྱས་ནས་འཆར་འོང་རེད། ཡིད་ངོ་དེ་ལ། རང་གི་རྩལ་ཤུགས་ནུས་པ་འདྲ་ཅིག་ཤོར་ནས་བཙན་པོ་དབང་ཡོད་ཅིག་བདེ་བ་ཅན་དང་འོད་དཔག་མེད་ཀྱི་གཙོ་འཁོར་ལ་སོགས་པ་ཚུར་ཨེ་གསལ་མི་གསལ་བལྟས་ན་གསལ་རོགས་བྱེད་གི་མ་རེད། གསལ་ཙམ་གསལ་ཙམ་བྱས་ནས་ཡང་འཁྱོངས་འགྲོ་གི་རེད། འཁྱམས་འགྲོ་གི་རེད། འོ་ད་དེ་འདྲའི་གི་དབང་དུ་མ་ཤོར་བ་ཅིག་བྱེད་པའི་གི་ཆེད་དུ་ལ་དེ་གསལ་བཏབ་པ་གི་ལས་སླ་བའི་ཆེད་དུ། དམིགས་པ་གསལ་བའི་ཆེད་དུ། དམིགས་པ་ཟིན་པ་ལ་ལས་སླ་བའི་ཆེད་དུ་ཡིན་པའི་རྒྱུ་མཚན་གྱིས་དེ་སྐུ་འདྲ་ཐང་ཀ་ལ་སོགས་པ་ཅི་ཡོད་པ་དེ་སོགས་ཐམས་ཅད་བཤམས། དེ་འདྲའི་གི་དེ་ ཐང་གི་ཞིང་བཀོད་ཀྱི་ཐང་ཀ་ཡོད་དགོས་པ་དེ་ཚོ་ལ་ཡག་པོ་མིག་གིས་ལྟ། དེ་ནས་མིག་བཙུམ་ནས་སྒོམ་བསྡད་ན་ད་སྒོམ་ངོ་མ་རྒྱག་དུས་མིག་བཙུམ་དགོས་རྒྱུ་རྒྱུ་ཅི་ཡོད་མ་རེད་གོ། དེ་གལ་སྲིད་མིག་དེ་བཙུམ་པ་ཡིན་ན་མིག་གིས་བལྟས་བསྡད་པ་ནང་གི་ཅིག་ཡིད་ངོ་ལ་མིག་གི་ངོ་ལ་ཤར་བསྡད་པ་ནང་གི་ཁྲ་པ་ལས་ཤར་རྒྱུ་ཡོད་པ་འོ་དེ་འདྲའི་འགྲོ་གི་རེད། འོ་དེ་འདྲ་དེ་མ་སོང་བར་དུ་ལ་དེ་དམིགས་པ་གསལ་བའི་གི་དམིགས་རྟེན་ཡིན་གསུངས་རེད། དམིགས་པ་གསལ་བྱེད་ཡིན་གསུངས། ད་དེ་ཐང་ཀ་དང་ད་སྐུ་འདྲ་ལ་སོགས་པ་ཅི་ཡོད་པ་དེ་ཡར་གྱང་ངོས་ལ་ཡར་གཟེད་ནས་ནུབ་ཕྱོགས་ནས་ཚུར་བཀག་བཅུག་ནས་གཟེད་ཚར་དུས། ད་བྲག་ཕུག་འདྲ་ཡིན་ན་འདྲ་རེད། ཤིང་སྡོང་འདྲ་ཅིག་རྩ་ལ་བཞག་གི་ཡོད་ན་འདྲ། གང་ལ་བསྡད་ཀྱི་ཡོད་ད། ད་ནི་ཁང་པ་འདྲ་པོ་ག་རེ་གི་ནང་ལ་འདི་མཚམས་བསྡད་ཀྱི་ཡོད་ན་རེད། དེ་འདྲའི་ཤོག་དེ་མདོ་དེ་ན་ལ་ད་རབ་ཏུ་བྱུང་ན་ཁྱེད་རང་གི་ཁང་པའི་ནང་འདྲ་ན་མཆོད་བཤམས་འདྲ་ཡོད་སྲིད་ན་མཆོད་བཤམས་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡ། དེ་འདི་ནི་མཆོད་པ་རྣམ་ལྔ་ཅི་འབྱོར་གཟབ་གསུངས་རེད། ད་གཟབ་གཟབ་བྱས་ནས་བཤམས་གསུངས་རེད། ད་གཟབ་ཟེར་དུས་དངོས་སུ་འབྱོར་བ་དང་ཡིད་ཀྱིས་སྤྲུལ་པ་གཉིས་རེད། ད་དངོས་སུ་འབྱོར་བ་ལྟ་བུ་དེ་གང་ཅི་ཡོད་པ་ཐམས་ཅད་ཡར་བཤམས། ད་ཅི་ཅི་དེ་ལ་ཐམས་ཅད་གཏན་དུ་མེད་དུ་མི་རུང་བ་འདྲ་པོ་ཅན་གྱི་མཆོད་པ་སྣ་ལྔ་བཤམས་གསུངས་རེད། སྣ་ལྔ་དང་རྣམ་ལྔ་རྣམ་པ་ལྔ་ཟེར་བ་དང་སྣ་ལྔ་ཟེར་ཀ་ཀ་ནི་མཆོད་པ་རྣམ་ལྔ་ཟེར་གི་རེད། ཀ་ཀ་རེ་མཆོད་པ་སྣ་ལྔ་ཟེར་གི་རེད། དོན་དག་གཅིག་པ་རེད། དེ་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཟེར་བ་གི་བར་དུ་ལ་དེ་བདུན་ཚན་རྣམ་པ་བདུན་ཡོད་རེད་བ། དེའི་ནང་ལ་ད་ཅི་ཆུ་བདུན་དེ་ཡར་བཤམས། ད་དེ་ཆུ་བདུན་སྔོན་དུ་འགྲོ་བ་དེ་གི་འདི་ནི་མཆོད་ཡོན་ཡིན་ད། འདི་ནི་ཞལ་ཟས་ཡིན་ད། འདི་ནི་མེ་ཏོག་ཡིན་ད། འདི་ནི་བདུག་སྤོས་ཡིན་ད། འདི་ནི་དྲི་ཆབ་ཡིན་ད་ཟེར་མི་འདྲ་ཅིག་ད་དེ་འདྲའི་བྱས་ནས་དེ་ཡར་བཤམས་རྒྱག་དགོས་རེད་བ། ད་དེ་ཚོ་ཐམས་ཅད་ནི་འཛོམས་པ་བྱས་ནས་གང་ལ་བ་གི་ག་རེ་བཤམས་རྒྱུ་ཡོད་པ་དེ་བཤམས་གསུངས་རེད། ད་དེའི་སྟེང་དུ་དེ་ཁ་ལ་ཟ་རྒྱུ་རྒྱག་གྱོན་རྒྱུ་ཟེར་མི་འདྲ། ད་ཅི་མཆོད་རྫས་ཀྱི་རིགས་ཅི་དང་ཅི་ཡོད་པ་ཐམས་ཅད་བཀྲ་ཤིས་པའི་རྟགས་བརྒྱད། རྒྱལ་པོ་ལ་སྲིད་པའི་སྣ་བདུན་ལ་སོགས་པ་ལ་སོགས་པ། འཁོར་ལོ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ་ཟེར་མི་འདྲ། ད་ཅི་བཀྲ་ཤིས་པའི་གི་རྫས་བརྒྱད་ཡོད་རེད། དེ་ལ་སོགས་པ་དངོས་སུ་འབྱོར་ན་ནི་རབ་རེད། དེ་དག་མེད་ན་དེ་བྲིས་དགའ་བཟོ་ཅིག་གི་ཙཀ་ལི་ནང་ལ་ཡོད་པ་དེ་སོགས་ཐམས་ཅད་ལ་སོགས་པ་ཐམས་ཅད་ཡར་བཤམས། ད་དངོས་སུ་ཡིན་བསམ་པ་ལྟ་བུའི་དམིགས་རྟེན་ཞིག་རེད། ཅི་འབྱོར་བ་དེ་བཤམས་གསུངས་རེད། དེ་མི་འབྱོར་བའི་གི་རྣལ་འབྱོར་ཕོ་མོ་ཐམས་ཅད་ནི་དེ་དག་གི་ཕྱི་ལ་བཤམས་རྒྱུ་བྱེད་རྒྱུ་དེ་གལ་ཆེ་བ་གང་ཡང་མ་རེད། ནང་གི་སེམས་ནང་ལ་དམིགས་པ་གསལ་རྒྱུ་ཅན་དེ་ཡང་ནང་གི་སེམས་ནང་དེ་རེད། འོ་ད་ནི་ཡར་གྱི་མཆོད་པ་དེ་ཡང་དངོས་སུ་འབྱོར་བའི་མཆོད་པ་ལས་ཀྱང་ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་གལ་ཆེ་བ་རེད། སྤྲུལ་ཐུབ་ཀྱི་འདུག་ན་དེ་སེམས་ཀྱིས་ཕར་བསྐུལ་སྤྲུལ་དུ་ལྷོ་རྒྱལ་རྒྱལ་ཁམས་འཛམ་བུ་གླིང་འདིའི་སྟེང་དུ་ཡོད་པ་ཙམ་དུ་མ་ཟད་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་ད་དེ་ཡར་ལ། སེམས་བདག་གིས་ཐོག་དྲངས་པའི་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཚོགས་རྫོགས་པའི་ཆེད་དུ་འབུལ། འོ་ད་ཅི་དེ་སྒྲིབ་པ་བྱང་བའི་ཆེད་དུ་འབུལ། ཚོགས་བསགས་སྒྲིབ་པ་བྱང་ཚད་ཐམས་ཅད་གནས་སྐབས་ཡར་བདེ་བ་ཅན་ལ་འགྲོ་བའི་ཆེད་དུ་འབུལ། མཐར་ཐུག་ཏུ་སངས་རྒྱས་ཀྱི་ས་དང་ཐོབ་པ་བྱེད་པའི་དོན་དུ་ཡར་འབུལ་བསམ་པ་ལྟ་བུ་དེ་འདྲའི་གི་དམིགས་ཡུལ་བཟུང་ནས་དེ་ནས་ཡིད་ཀྱིས་སྤྲུལ་པ་བྱས་ནས་མཆོད་པ་དེ་སོགས་ཐམས་ཅད་བཤམས་བཀོད་ཡིད་ངོ་ལ་ཁྲ་པ་ལས་ནང་གི་ཁམས་ཐམས་ཅད་གང་འདོད་པ་ས་གཞི་སྟེང་ཐམས་ཅད་ཁེངས་འདོད་པ་ལྟ་བུ་དེ་འདྲའི་གི་དམིགས་ཡུལ་བཟུང་ཐུབ་ནའང་ཚོགས་རྫོགས་ལུགས་དང་དེ་སོགས་ཐམས་ཅད་སྒྲིབ་པ་བྱང་ལུགས་དང་དེ་གི་སྟོབས་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་བྱེད་ཀྱི་རླབས་ཆེ་བ་བྱེད་དེ་ཆོད་ཆེ་བ་བྱེད་ཀྱི་རེད་མ་གཏོགས་བཅོས་པའི་གི་འོ་ད་དངོས་སུ་ཡོད་པ་དེ་མ་གཏོགས་གཞན་དག་ཐམས་ཅད་ད་རྫུན་མ་བཤད་ཡ། སངས་རྒྱས་ལ་རྫུན་མགོ་བཤད། ང་ལ་ཅི་གང་ཕུལ་རྒྱུ་མེད་པ་ཐམས་ཅད་ཁྱོད་ལ་ཕུལ་ཟེར་ན་སངས་རྒྱས་ཐམས་ཅད་ལ་རྫུན་རེད་ས་རེད། མགོ་སྐོར་ས་རེད། རྫུན་བཤད་ན་དགེ་བ་ཕར་ཡོད་དེ་སྡིག་པ་ཡོད་སར་བསམ་པ་ལྟ་བུ་དེ་འདྲའི་གི་ལོག་ལྟ་བརྗོད་སྣད་རྒྱུ་ཡོད་ནི་མ་རེད། འདི་ཕུལ་བསྡད་པའི་དོན་དག་དེ་ཧ་གོ་དགོས་རེད། ཕུལ་དགོས་པའི་དོན་དག་དེ་སངས་རྒྱས་ཐམས་ཅད་དགའ་བའི་ཆེད་དུ་ཕུལ་འདུག་གི་ཡོད་མ་རེད། སངས་རྒྱས་ཐམས་ཅད་ལྟོགས་ནས་ཕུལ་གི་ཡོད་མ་རེད། འཁྱག་ནས་ཕུལ་གི་ཡོད་མ་རེད། འཁྱག་ནས་ཁ་ལག་སྤྲད་གི་ཡོད་མ་རེད། ག་རེ་ཟེར་གི་རེད། ལྟོགས་ནས་ཁ་ལག་སྤྲད་གི་ཡོད་མ་རེད། སངས་རྒྱས་ཐམས་ཅད་འཁྱག་ནས་གོས་གྱོན་གི་ཡོད་མ་རེད། དེ་ཕུལ་ཚད་ཐམས་ཅད་དེ་རང་རང་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་བྱུང་བའི་ཆེད་དུ་རེད། མཆོད་པ་ཕུལ་ན་ཚོགས་བསགས་སྒྲིབ་སྦྱོང་འགྱོ་འགྲོ་གི་རེད། ཚོགས་བསགས་སྒྲིབ་སྦྱོང་ག་རེ་ཟེར། མཆོད་པ་མ་ཕུལ་ན་ཚོགས་བསགས་སྒྲིབ་སྦྱོང་ཐུབ་གི་མ་རེད། དེ་གི་གནད་འགག་ཐུག་བསྡད་ཡོད་པ་ཡིན་ན་ཚོགས་བསགས་པ་ཞེས་པ་ལ་དངོས་སུ་འབྱོར་བ་བརྒྱ་ལས་ཀྱང་དེ་ནི་ཡིད་ཀྱིས་སྤྲུལ་པའི་གི་སེམས་བརྟན་པོ་གཅིག་གི་ལྟ་བས་ཟིན་པ་ཅིག་རྟོགས་པས་ཟིན་པ་ཅིག་གི་སྒོམ་པའི་གི་རྣལ་འབྱོར་གྱིས་ཟིན་པ་ཅིག་འདི་བྱ་ད་ཁྱུང་ཟེར་རྩ་ནས་མདོར་ན་ཏིང་ངེ་འཛིན་ལྟ་བས་སྲོག་འཕྲོག་པ་དང་སྒོམ་པས་དེ་ནི་དབང་དུ་སྦྱོར་བ་ཟེར་གི་རེད་གོ། ད་རྣལ་འབྱོར་ཕོ་མོ་ངོ་འགྲོ་བ་ཡིན་ན་ངོ་མ་ཡིན་ན་ལྟ་བས་སྲོག་འཕྲོག་དགོས་རེད། ལྟ་བས་སྲོག་འཕྲོག་ཚར་བའི་སྟེང་དུ་སྒོམ་པས་དབང་དུ་སྦྱོར་དགོས་རེད། ལྟ་བས་སྲོག་དེ་འཕྲོག་ཚར་སྒོམ་པས་དབང་དུ་སྦྱོར་ཚར་དུས་ཙ་ན་དེ་ནི། ད་ག་རེ་ཅི་བྱས་ཐམས་ཅད་དེ་དམ་པའི་ཆོས་མ་གཏོགས་འགྲོ་ས་རྩ་བ་ཉིད་ནས་ཡོད་ནི་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལས་གསུངས་པར་སེམས་ངོ་ཤེས་པའི་རྣལ་འབྱོར་པས་ཇི་ལྟར་བྱས་ཀྱང་སྒོམ་པའི་ཉམས་སྒོམ་པའི་ངང་། དེ་ནས། འོ་ད། ཇི་ལྟར་བྱས་ཀྱང་སྒོམ་པའི་ངང་། དེ་ནི་མདོ་མེད་སྙོམས་པའི་དོན་ལ་གནས་པ་ཡིན། ཏིང་ངེ་འཛིན་གྱི་ཉམས་སུ་བཤད་གསུངས་འདུག་འོ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་ཙང་དེ་ཤི་གི་སྐྱེ་གི་ཡོད་དོ་མེད་འཇོག་དོ་མི་འཇོག་ཕུ་ན་ཁྲ་ལང་ལང་དེ་ཡོད་དོ་མེད་ལ་རག་ལས་གི་མ་རེད། དེ་ཐམས་ཅད་ཚང་མ་སེམས་ཀྱི་དབང་ཕྱུག་རེད་ཚར་དུས་ཙང་ནས་སེམས་ཀྱི་དབང་ཕྱུག་དེ་ལྟ་བའི་གི་སྲོག་འཕྲོག་ཐུབ་དགོས་རེད། སྒོམ་པའི་དབང་དུ་བཞུ་ཐུབ་དགོས་རེད། དེ་གཉིས་ཀའི་དབང་དུ་བཞུ་ཐུབ་སོང་ན་དེ་ཏག་ཏག་རེད་འདྲ། ད་ལྟ་བའི་གི་སྲོག་འཕྲོག་སྟངས་དང་སྒོམ་པའི་དབང་དུ་བཞུ་སྟངས་དེ་གཅིག་པོ་ལ་གསལ་བཤད་བྱས་ན་ཡང་ཆུ་ཚོད་ཁ་ཤས་བཤད་ཚར་གི་མ་རེད་གོ། དེ་ཡང་ཁྱེད་རྣམ་པ་རྣམས་ག་འདྲ་ཡིན་མི་ཤེས། འདི་དེ་འདྲ་འདྲ་ཚོགས་དགོས་ན་བསམ་བསམ་འདྲ་བོ་དྲན་གྱི་ཡོད་ཀྱི་རེད་དེ། དེ་ལྟ་བའི་སྲོག་འཕྲོག་ཟེར་བ་དེ་ང་རང་ཚོ་གི་འཕགས་པ་དང་ཡང་དག་པའི་རྣལ་འབྱོར་པ་ཕོ་མོ་ཐམས་ཅད་ནི་ཡང་དག་པའི་ལྟ་བའི་སྲོག་འཕྲོག་ཚར་རེད། སྒོམ་པའི་དབང་བསྒྱུར་བྱས་ཚར་རེད། དེ་ལ་བརྟེན་ནས་ས་བཅུ་ལམ་ལྔ་ལ་སོགས་པའི་རྟོགས་པ་ཅི་རིགས་འཆར་ཚར་རེད། དེ་ལྟར་འབད་རྩོལ་ཅིག་དགོས་མ་རེད། ངང་ངམ་ཤུགས་ཀྱིས་དེའི་དབང་དུ་བུད་འགྲོ་རེད། ད་ང་རང་ཚོ་སོ་སོ་སྐྱེ་བོ་ལྟ་བུ་རེད། དེ་ནི་ཕྱིན་ཅི་ལོག་པའི་ལོག་ལྟ་གི་སྲོག་འཕྲོག་ཚར་རེད། ལོག་ཞུགས་ལ་དེ་ནི་དབང་དུ་བཞུ་ཚར་རེད། དེ་འདོད་ཆགས་སྒོམ་དགོས་ཀྱི་མི་འདུག་བ། ཞེ་སྡང་སྒོམ་དགོས་ཀྱི་མི་འདུག་བ། རང་དབང་མེད་པར་སླེབས་འོང་གི་འདུག་བ། དེ་ཕྱིན་ཅི་ལོག་པའི་ལོག་ལྟ་དེ་གི་སྲོག་འཕྲོག་ཚར་དུས། འདོད་ཆགས་ཕྱིན་ཅི་ལོག་པའི་འདོད་ཆགས། ཕྱིན་ཅི་ལོག་པའི་ཞེ་སྡང། ཕྱིན་ཅི་ལོག་པའི་གཏི་མུག་ཕྱིན་ཅི་ལོག་པའི་ཕྲག་དོག་ལ་སོགས་པ་ཐམས་ཅད་དེ། དེ་ནི་ག་རེ་ཟེར་དགོས་རེད། ཟད་དུས་མེད་པར་གཏེར་གྱི་མཚོ་བརྡོལ་བ་ལྟ་བུ་ཅན་གྱི་བྱས་ནས་དེ་རང་དབང་མེད་པ་རེད། དབང་བསྒྱུར་བྱེད། རང་གི་ལུས་འདི་ཉོན་མོངས་ཀྱི་དབང་བསྒྱུར་བྱེད་ཤག་ཤག་ངག་འདི་དབང་བསྒྱུར་བྱེད་ཤག་ཤག་སེམས་འདི་དབང་བསྒྱུར་བྱེད་ཤག་ཤག་ཁོ་ཉེ་ཕྱིན་ཅི་ལོག་པའི་ལྟ་བ་དེ་ནི་རྒྱལ་པོ་ཡིན་ཤག་ཤག་བཀོལ་མཁན་མེད་ཀྱང་ཁོ་རྒྱལ་པོ་ཡིན་ཤག་ཤག་ང་ཚོ་ལུས་ངག་ཡིད་གསུམ་གཡོག་པོ་བཀོལ་མཁན་སུ་ཡང་མེད་ན་གཡོག་པོ་ཡིན་ཤག་ཤག་བྱས་ནས་ཁོའི་རྗེས་ལ་རྒྱུག་བསྡད་པ་དེ་ལ་སྲོག་འཕྲོག་ཟེར་རེད། དེ་ནི། ལུས་ཀྱི་སྲོག་རྩ་ཁོས་འཕྲོག་ཚར་རེད། ངག་གི་སྲོག་རྩ་ཁོས་འཕྲོག་ཚར་རེད། སེམས་ཀྱི་སྲོག་རྩ་ཐམས་ཅད་ཀྱི་ཕྱིན་ཅི་ལོག་པའི་ལོག་ལྟ་འཕྲོག་ཚར་རེད། དེ་ལ་ལྟ་བའི་སྲོག་འཕྲོག་ཟེར་རེད། དེ་རེད་ཚར་དུས་དེ་ལུས་ངག་ཡིད་གསུམ་ལ་ནུས་པ་མི་འདུག་བ། ཁོའི་དབང་དུ་འཇུག་དགོས་ཀྱི་འདུག་བ། ཁོའི་གཡོག་པོ་བྱས་ནས། འོ་དེ་ལྟ་བུ་ཅིག་ཟེར་གྱི་ཡོད་རེད། ཕྱིན་ཅི་ལོག་པའི་ལྟ་བའི་གི་སྲོག་འཕྲོག་ཚར་བའི་ང་རང་ཚོ་ལྟ་བུ། འོ་དེ་སྒོམ་པའི་དབང་དུ་བཞུ་ཟེར་དེ་འདོད་ཆགས་ཀྱི་ལས་བྱེད། ཞེ་སྡང་གི་ལས་བྱེད། གཏི་མུག་གི་ལས་བྱེད་དགོས་ན་ཕ་གི་ལྷ་མི་དགོས་འདུག་མ་གི་རྩ་མི་དགོས་འདུག་ངང་ངམ་ཤུགས་ཀྱིས་ཤེས་ཀྱི་འདུག་བ། དེ་ལ་གོམས་པ་དབང་བཞུ་ཟེར་ཟེར་ནས་གོམས་པའི་དབང་དུ་བཞུ་ཟེར་ནས་དེ་རེད། ཕྱིན་ཅི་ལོག་པ་ལ་གོམས་པ་ལ་དབང་དུ་བཞུ་ཚར་དུས་སྐབས་ལ་དབང་ཆ་ཐོབ་ཚར་རེད་ཁུར། མ་ཤེས་མ་ཐག་ནས་བཟུང་སྟེ་འགི་ཚད་ཤེས་ཀྱི་འདུག་དུད་འགྲོ་ཡན་ཆོད་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་གི་ལས་བྱེད་པར་སུ་གཅིག་ལབ་ཀྱི་མི་དགོས་ཨེ་མི་དགོས་འདུག་དེ་ལ་ཐམས་ཅད་ལ་གོམས་པ་དབང་བཞུ་ཟེར་རྒྱུ་དང་སྒོམ་པ་དབང་བཞུ་ཟེར་དེ་རེད། དེ་རྣལ་འབྱོར་ཕོ་མོ་ཐམས་ཅད་ལ་དེ་ལྟ་བུ་ཡང་དག་པའི་ལྟ་བ་གི་སྲོག་འཕྲོག་ཚར་དུས་སྐབས་ལ་ཡང་དག་པའི་ལྟ་བ་སྒོམ་སྒོམ་ཉིད་ཀྱི་ད། དེ་ཡང་དག་པའི་ཏིང་ངེ་འཛིན་སྒོམ་པའི་དབང་དུ་བཞུ་ཚར་རེད། དེ་ས་ལམ་གྱི་རྟོགས་པ་ཐམས་ཅད་རང་དབང་མེད་པ་ཡར་སྐྱེས་ནས་དེ་སངས་རྒྱས་ཀྱི་སར་ཡར་བུད་འགྲོ་རྒྱུ་ཆེན་པོ་དེ་འདྲ་འོང་རྒྱུ་ཡོད་རེད། འོ་ད་དེ་དག་ཐམས་ཅད་འདྲ་བོ་གི་གང་ཟག་ཅིག་ཡིན་ན་ནི་ཤི་གི་ད་ལུས་ངག་གཉིས་ཀྱི་གཅིག་ཕ་གི་ལ་ཐང་ཀ་བཤམ་རྒྱུ་ཡོད་མེད། མཆོད་རྫས་བཤམ་རྒྱུ་དངོས་སུ་ཡོད་མེད་ཀྱི་སྐད་ཆ་ལ་རག་ལས་པ་ཅིག་མ་རེད། དེ་སེམས་ཀྱི་ནུས་པ་དང་ལྡན་པ་ཅན་ཅིག་ཡིན་ན་ནི་དེ། འོ་གི་དམིགས་པའི་གི་རྟེན་དེ་སོགས་ཐམས་ཅད་ཡོད་མེད་ལ་མ་ལྟོས་པ་གི་དམིགས་པ་ལ་གཙོ་བོ་བསྟེན་དགོས་རྒྱུ་ཅན། དངོས་སུ་འབྱོར་བའི་གི་མཆོད་པ་ཅིག་བཤམ་རྒྱུ་ཅན་གྱི་མེད་ན་ཡང་དེ་ལ་གཙོ་བོ་བསྟེན་དགོས་ཡོད་མ་རེད། ཡིད་ཀྱིས་སྤྲུལ་པའི་མཆོད་པ་གཙོ་བོ་བསྟེན་འགྲོ་གི་ཡོད་པ་འོ་དེ་རེད། དེ་འདྲའི་གྱིས་གསུངས་རེད། མཆོད་རྫས་རྣམ་ལྔ། དེ་ལྟར་ཅི་འབྱོར་གཟབ་གསུངས། ད་ག་ཚོད་ཡོད་ཡོད་འདྲ་པོ་དེ་སེར་སྣ་དང་འཇུག་གི་གི་མ་འཆུག་པ་དང་། མ་བཅིངས་པ་ཅིག་གི་དབང་དུ་བྱས་ནས་སུ་གི་སེར་སྣ་གི་དབང་དུ་མ་ཤོར་འཇུག་གི་གི་དབང་དུ་མ་བཅིངས་པ་ཅན་གྱི་བྱས་ནས་དེ་ཡར་ཕུལ་རྒྱུ་འདྲ་པོ་དེ་སོགས་ཐམས་ཅད་གཟབ་གཟབ་བྱེད་དགོས་ཀྱི་རེད་གསུངས། ཅི་འབྱོར་གཟབ་གསུངས། གང་ལྟར་བདེ་གཤེགས་ཞིང་ཁམས་ཡིད་ལ་བཀོད་གསུངས་རེད། ད་དེ་ལྟ་བུ་བྱས་ཚར་དུས་ད་གོང་ནས་མི་རིང་ཁ་སང་གོང་ནས་སྔས་ནས་བཤད་ཚར་སོང་བ་གསུངས་རེད། གང་ལྟར་དུ་བཤད་ཚར་བ་དེ་ལྟར་དུ་བདེ་བ་ཅན་གྱི་ཞིང་ཁམས་དེ་སོགས་ཐམས་ཅད་ད་ག་འདྲའི་སྒོམ་ཟེར་སོང་། ཆོས་སྐུ་སྣང་བ་མཐའ་ཡས་སྒོམ་པ་དང་འཕགས་པ་སྤྱན་རས་གཟིགས་སྒོམ་པ་དང་དེ་བཞིན་དུ་ནི་ད་ཕྱག་ན་རྡོ་རྗེ་སྒོམ་ཚུལ་དེ་གཉིས་པོ་གཙོ་འཁོར་གསུམ་པོ་གཙོ་བོ་བྱས་པའི་གི་ད་ཅི་དེ་ན་ལ། བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་དག་ཐམས་ཅད་ནི་མཛེས་ཤིང་ཡིད་དུ་འོང་བ་ལྟ་ན་སྡུག་པ་ལྟ་བུ། ས་བཅུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་སོགས་ཐམས་ཅད་ཕར་སེར་ལྟེམ་མེ་ཞིག་ས་གཞི་ཐམས་ཅད་ཡོངས་སུ་གང་བསྡད་པ་ལྟ་བུ་དེ་འདྲ་སྒོམ་གྱི་སོང་ནས། འོ་ད་སྒོམ་ཚུལ་དེ་སོགས་བཏང་སོང་ཟེར་བ་དེ་ལྟ་བུ་ཅིག་དེ་ནི་སྒོམ་རིན་ལེ་རེད་གསུངས་པ་རེད། སྒོམ་པ་དེ་དང་མ་འདྲ་བ་ཅིག་གི་སྒོ་ནས་དེ་ནི་སྒྲུབ་དགོས་ཀྱི་ཡོད་རེད། ཞིང་ཁམས་ཡིད་ལ་བཀོད་གསུངས་ཏེ་ད་ཡིད་ལ་བཀོད་ཟེར་རྒྱུ་དང་མདུན་དུ་བཀོད་ཟེར་རྒྱུ་ཁ་ཁ་རེད་གི། མདུན་དུ་བཀོད་ཟེར་ན་ཐང་ཀ་འདྲ་པོ་ཟེར་ཟེར་བའི་སྐད་ཆ་རེད་བ། ཡིད་ལ་བཀོད་ཟེར་དུས་ཡིད་ཀྱིས་དེ་ལྟར་སྒོམ་ཆོག་ཟེར་བའི་སྐད་ཆ་རེད། ད་དམིགས་པ་ས་ལྟ་ཚུལ་ཟེར་རྒྱུ་ཁ་སང་གོང་ནས་བཤད་འདུག་རྒྱུ་ད་དེ་བརྒྱ་བཤད་སྟོང་བཤད་ཞིག་ཚར་རེད་བ། འོ་དེ་སོགས་ཐམས་ཅད་དེ་ཡག་གི་དྲན་རྒྱུ་ཆེན་འོ་དེ་རེད། ཡིད་ལ་བཀོད་གསུངས་རེད། གོང་གི་ཕྱག་འཚལ་ཟེར་བའི་ཚིག་དང་འགྲིག་དེ་ཕྱག་ནི་དགུ་སྤྲུག་འཚལ་རྗེས་པུས་མོ་བཙུགས་གསུངས་སོང་ང་། ད་དེའི་རྗེས་སུ་དེ་ནས་མར་རིམ་པ་བཞིན་དུ་སླེབས་འོང་དུས་ཙ་ནས་ད་ཆགས་མེད་བདེན་མེད་དེ་མར་འདོན། དུམ་བུ་མགོ་ལ་སྐྱབས་འགྲོ་འགྲོ། སྐྱབས་འགྲོ་ཚར་གསུམ་འདོན། དེ་ནས་བཟུང་དེ་ལ་སྐྱབས་འགྲོ་སེམས་བསྐྱེད་བྱེད། སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་མེད་ན་རྩ་ནས་ཐེག་པ་ཆེན་པོའི་གི་ཆོས་བདེན་པ་དང་སྒྲུབ་པའི་སྟེང་ནས་འགྲོ་གི་མ་རེད་ཟེར་ཁ་སང་གོང་ནས་ཞུས་ཚར་སོང་བ། སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པའི་གྲལ་ལ་ཚུད་གི་མ་རེད། སེམས་བསྐྱེད་མེད་ན་ཐེག་པ་ཆེན་པོའི་གྲལ་ལ་ཚུད་གི་མ་རེད། དེ་གཉིས་སྔོན་དུ་འགྲོ་བའི་སྟོབས་ཀྱི་སྒོ་ནས་དེ་ནས་ད་བདེ་གཤེགས་ཞིང་བཀོད་དེ་མར་འདོན་སོང་རེད། ད་བདེ་གཤེགས་ཞིང་སྨོན་ཟེར་དགོས་རུང་བདེ་སྨོན་དེ་མར་འདོན་སོང་རེད། ད་མར་འདོན་གྱིན་འདོན་གྱིན་བྱས་ནས་ད་སྒོམ་པའི་གི་དམིགས་རིམ་ཡོད་པ་དེ་རྫོགས་རྫོགས་ཀྱི་བར་དུ་ལ་སེམས་ཀྱི་སྒོམ་པ་དམིགས་པ་དེ་བཟུང་བཟུང་དཀར་པོ་ཁ་ཐུག་མར་འདོན། དེ་ནས་མར་འདོན་འདོན་འདོན་ནས་འདོན་སླེབས་འགྲོ། ད་བདེ་བ་ཅན་གྱི་ཞིང་ཁམས་ཕྱག་འཚལ་ས་བཙལ་འགྲོ་རེད་བ། ད་སྒོ་གསུམ་གྱི་སྒོ་ནས་ད་ག་རེ་ཟེར་དགོས་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་པ་ཟེར་ནས་ཚོགས་བསགས་ཡན་ལག་བདུན་གྱི་ཉམས་ལེན་སླེབས་ནས་བདེ་བ་ཅན་ལ་སྐྱེ་བའི་གི་ཞིག་ད་སྐྱེ་བཞི་གི་རྒྱུ་གསུམ་པ་འདྲ་པོ་མ་རེད། དེ་ཉམས་སུ་ལེན་རིང་ཀ་དེ་ཉམས་ཕྱག་འཚལ་བ་ལ་སོགས་པ་དེ་ནས་མར་སླེབས་འོང་དུས་དེ་ཕྱག་འཚལ་ས་ཟེར་ས་བཙལ་འོང་དུས་གང་ལ་དེ་རབ་ཏུ་བྱུང་ན་ད་འདི་གི་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་ངག་གི་སྒོ་ནས་ཕྱག་འཚལ་བའི་གི་ཚིག་འདོན་ཚུལ་རྣམ་པ་གཉིས་དེ་བསྒྲག་དགོས་ཀྱི་རེད་ཟེར། དེ་བསྒྲག་པ་ཞེས་པ་ལ་ཚིག་འདི་ཚོ་ཐམས་ཅད་ཡིན་གཅིག་མིན་གཅིག་བློ་ཐོག་ཏུ་ཡོད་དགོས་ཀྱི་རེད་མ། དེ་བསྒྲག་ཐུབ་ཀྱི་མ་རེད་བ། ཡི་གེ་ལྟ་སའི་ལུས་ཀྱི་ཕྱག་འཚལ་ལོག་གི་མ་རེད། ཕྱག་འཚལ་འདུག་ཚེ་ཡི་གེ་མཐོང་གི་མ་རེད། དེ་ནི་བསྡད་རྒྱུ་འདྲ་བསྡད་རྒྱུ་རག་གི་མ་རེད་བ། དེ་རབ་ཏུ་བྱུང་ན་དེ་འདྲ་ཅིག་མར་འདོན་སོང་རེད། ཕྱག་འཚལ་ཟེར་བ་ཚིག་དང་སྒྲ་ཡིས་གསུངས་རེད། ཕྱག་འཚལ་བ་དེ་རྣམ་པ་དགུ་ཡོད་གསུངས་བ། ཕྱག་འཚལ་བ་རྣམ་པ་དགུ་ཡོད་གསུངས། དང་པོ་བདེ་བ་ཅན་ཞིང་ཁམས་ལ་གཙོ་བོ་ལ་ཕྱག་འཚལ་བ་ལ་སོགས་པ། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་དེ་ནས་སྐུ་ལ་ཕྱག་འཚལ་བ། གསུང་ལ་ཕྱག་འཚལ་བ། དེ་ནས་ཐུགས་ལ་ཕྱག་འཚལ་བ་དང་ཡོན་ཏན་འཕྲིན་ལས་ཏེ་ཡོན་ཏན་དང་འཕྲིན་ལས་སྤྱི་ལ་ཕྱག་འཚལ་བ་ལ་སོགས་པ། ད་དེ་སོགས་ཐམས་ཅད་དེ་རྣམ་པའི་ཕྱག་རྣམ་པ་དགུ་ཕྲུགས་འཚལ་སོང་། ཁ་སང་གོང་ནས་བཤད་སོང་། ཕྱག་རྣམ་པ་དགུ་འཚལ་བ་ཡོད་པ་ཡིན་དུས། ལུས་ཀྱི་སྒོ་ནས་ཕྱག་དགུ་འཚལ་བ་དང་ཕྱག་དགུ་འཚལ་བྱེད་གྱུར་པའི་གི་ཚིག་ཐམས་ཅད་རིམ་པ་བཞིན་དུ་མར་བསྒྲིགས། ཕྱག་འཚལ་རེ་རེ་ཟེར་དུས། ཁ་གི་འདོན་འོང་དུས་གང་ལ་དེ་ལུས་ཀྱི་སྒོ་ནས་ཕྱག་རེ་རེ་འཚལ་རྒྱུ་ཡོད་པ་ཤེས་ནས་དེ་འདྲའི་བཤད་ནས་ཁ་གི་འདོན་དུས་ཀྱི་རིམ་པ་དེ་དགུ་འཚལ་བ་དང་མཉམ་དུ་ལུས་ཀྱི་སྒོ་ནས་ཕྱག་ཐེངས་མ་དགུ་དེ་འཚལ་ཚར་བར་བྱས་ནས་དེ་འདྲ་ཞིག་མར་བསྒྲག་དགོས་ཀྱི་རེད་གསུངས་རེད། ཕྱག་འདི་དགུ་ཕྲུགས་འཚལ་གསུངས་རེད། དེ་འཚལ་ཚར་བའི་གི་རྗེས་སུ་དེ་རང་བསྡད་སའི་གི་སྟེང་དུ་ལ་ད་པུས་མོ་བཙུགས་ནས་སྡོད་གསུངས་རེད། ད་དེ་ཡིན་གཅིག་མིན་གཅིག་པུས་མོ་མ་བཙུགས་ན་མི་ཆོག་ཟེར་བའི་སྐད་ཆ་མ་རེད་གོ། ད་ཅི་ལོ་ཆེ་དྲགས་པ་འདྲ་བོ་དང་ལོ་ཆུང་དྲགས་པ་འདྲ་བོ་དང་ཤ་རྒྱགས་དྲགས་པ་འདྲ་བོ་དེ་སོགས་ཐམས་ཅད་ནི་པུས་བཙུགས་ཤིག་བསྡད་དགོས་ན་ཡང་དཀའ་མོ་འདྲ་ཅིག་ཡོད་རེད་བ། ཧ་ཅང་གི་དཀའ་མོ་ཅིག་རེད་སོང་ན་ནི་སེམས་དམིགས་པ་ཟིན་གི་མ་རེད། ཡ་གི་ནི་གཟེར་བསྡད་གི་འདུག་མ་གི་ནི་ན་བསྡད་གི་འདུག་བསམ་བསམ་འདྲ་ཅིག་རེད་ཚར་དུས་དེ་དེ་གི་རྐྱེན་བྱས་ནས་བར་གཅོད་བྱས་ནས་སྒོམ་པ་ཏིང་ངེ་འཛིན་ལ་དེ་ནས་བར་དུ་གཅོད་འོང་རེད། དེ་ལས་བཟང་སྟེ་མར་བདེ་འདུག་བྱས་ནས་མར་སྡོད་ཁུལ་དུ་དམིགས་པ་ཟིན་རྒྱུ་གལ་ཆེ་གི་རེད་མ་གཏོགས་ལུས་ཀྱི་པུས་མོ་བཙུགས་རྒྱུ་གལ་ཆེ་ཆེ་གི་རེད། ལུས་ཀྱི་གུས་པ་རེད་བ་དེ། ཡིན་ན་དེ་ལས་ཀྱང་གལ་ཆེ་བ་དེ་སེམས་ཀྱི་དམིགས་པ་ཟིན་དགོས་རེད། སེམས་ཀྱི་དམིགས་པ་མ་ཟིན་ན་དེ་གི་ལུས་ཀྱི་དེ་ཕ་ན་ཆོས་པ་ཡིན་མདོག་བྱས་པུས་བཙུགས་ཡོད་གི་ཐལ་མོ་སྦྱར། ད་ཕྱག་ཐལ་མོ་སྦྱར་ལུས་པུས་མོ་ལྷ་ང་ས་ལ་བཙུགས་བསྡད་པ་དང་ཙམ་གྱིས་ཀྱི་ཆོས་པ་གཅིག་གི་གཟུགས་འདྲ་ཅིག་དོད་ནའང་དེ་སེམས་ལ་དམིགས་པ་མི་ཟིན་ཚར་དུས་ཆོས་པའི་རང་མཚང་བསྟན་ཚར་བ། དེ་ལྟ་བུ་དེ་གི་དབང་དུ་མ་ཤོར་བ་ཅིག་བྱས་ནས་དམིགས་པ་ཟིན་ས་མ་རེད། དམིགས་པ་ལ་བར་གཅོད་བྱེད་སར་སོང་ན་མི་བདེ་མོ་བྱས་ནས་སྡོད། འོ་ད་རྡོ་རྗེ་སྐྱིལ་ཀྲུང་བྱས་ན་བསྡད་ཆོག་རེད། འོ་ཕྱེད་སྐྱིལ་བྱས་ནས་བསྡད་ཆོག་རེད། ནམ་རྒྱུན་ནི་རང་རང་སོ་སོ་ག་འདྲས་བསྡད་ན་བསྡད་ཀྱི་ཡོད། ག་ལ་གང་ཤར་བྱས་ན་དེ་ལྟ་བུ་བསྡད་ནས་དེ་བཅོས་མ་དགོས་ནས་དེ་ནས་དེ་བདེ་མོ་ཅིག་རེད་སོང་ན་ཇི་ཙམ་བདེ་བ་སེམས་ཀྱི་དམིགས་པའོ་ཟིན་ཆེ་གི་རེད། དེ་ལྟ་བུ་བྱས་ནས་སྡོད་སོང་རེད། ད་རབ་ཏུ་བྱུང་བ་འདྲ་བོ་ཅིག་བྱས་ན་དམིགས་པའོ་ཟིན་ཐུབ་མཁན་པུས་བཙུགས་བྱེད་ཐུབ་མཁན་ཡིན་ན་དེ་འདྲས་བྱས་ནས་སྡོད་སོང་རེད། པུས་མོ་བཙུགས། དེ་དམིགས་པ་སྒོམ་ཞིང་དད་གུས་རྩེ་གཅིག་པས་སོང་སྟེ་ད་སེམས་ཀྱི་དམིགས་པ་བདེ་བ་ཅན་གྱི་ཞིང་ཁམས་དམིགས་པ་དེ་ཡང་མ་བྲལ་བ་ཅིག་དད་པ་དང་གུས་པ་དེའོ་རྩེ་གཅིག་པ་ཡིན་པའི་རྒྱུ་མཚན་གྱིས་ལག་ཐལ་མོ་སྦྱར་པུས་མོ་ལྷ་ང་ས་ལ་བཙུགས། འོ་ད་དེ་ལྟ་བུ་ཅིག་སྡོད་སོང་རེད། རྩེ་གཅིག་པས། དེ་ཐུན་རེ་ལ་ཡང་ཚར་རེའམ་བདུན་རེ་ཙམ་སོང་རེད། ད་དེ་འདྲའི་བྱས་ནས་འདོན་སོང་སྟེ་ད་ཐུན་བཅད་འགྲོ་རེད་གོ། ད་ཐུན་བཅད་འགྲོ་དུས་གང་མཚམས་བསྡད་ཟེར་མཁན་དེ་ཐུན་དེ་རབ་ཏུ་བྱུང་ན་ད་ཐུན་དྲུག་བཅད་དགོས་དགོས་རེད། ཉི་མ་གཅིག་ལ་ཐུན་དྲུག་ཐུན་དྲུག་དེ་བཅད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཉིན་ལན་གསུམ། མཚན་ལན་གསུམ། ཉིན་གུང་ཕྲུགས་གཅིག་ལ་གསུངས་དུས་ཙ་ནས་དེ་ནས་ཐུན་དྲུག་བཅད་ཐུབ་དགོས་ཀྱི་ཡོད་རེད། ཉིན་གུང་ཕྲུགས་གཅིག་ཟེར་རྒྱུ་དེ་ཞོགས་ཀའི་ཆུ་ཚོད་7པ་ནས་དགོང་དག་གི་10པ་ལྟ་བུ་9པ་ལྟ་བུ་དེ་ཟེར་གྱི་ཡོད་མ་རེད་གོ། ཉིན་གུང་ཕྲུགས་གཅིག་ཟེར་དུས་ཆུ་ཚོད་24གི་ནང་ལ་ཟེར་གྱི་ཡོད་རེད། ད་གནའ་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཞལ་ལ་བཞུགས་བསྡད་པའི་སྐབས་དུ་ད་ལྟའི་ཆུ་ཚོད་དེ་ཡོད་མ་རེད། སྤྱིར་བཏང་ཆུ་ཚོད་ཅིག་ཡོད་རེད་དེ། སྐབས་དེ་དུས་ཀྱི་བཤད་དགོས་པའི་རྩིས་རིག་ནང་གི་ཆུ་ཚོད་དེ་ཉི་མ་གཅིག་ལ་ཆུ་ཚོད་60ཐམ་པ་ཡོད་རེད། ཉིན་གུང་ཕྲུགས་གཅིག་གི་ནང་ལོགས་ལ་ཉིན་མཚན་གཉིས་ཀྱི་ཟེར་དགོས་རེད་བ། དེ་ནང་ཆུ་ཚོད་60ཐམ་པ་ཡོད་རེད། དེ་ད་ལྟའི་ཆུ་ཚོད་ལག་ཁྱེར་བཤད་འདུག་རྒྱུ་དེ་ནི་ཡེ་ཤུ་པ་གི་ཆོས་ལུགས་དེ་གི་ནང་ལ་མར་བསྟན་ཚར་དུས་སྐབས་སུ་དེ་བཟོས་ཡོང་རྒྱུ་ཞིག་ཨེ་མི་རེད། ས་སྐྱ་ཐུབ་པའི་སྐབས་སུ་ད་ལྟའི་ཆུ་ཚོད་དེ་ཡོད་མ་རེད། ཡིན་ན་ཆུ་ཚོད་60དེ་ད་ལྟ་ཆུ་ཚོད་ནང་ཚུར་བསྡུ་དགོས་པ་ན་ཆུ་ཚོད་24ཡོད་འདུག་རེད་བ། ཉིན་གུང་ཕྲུགས་གཅིག་གི་ནང་ལ་ཆུ་ཚོད་24ཡོད་རེད། དེ་གི་ནང་ལོགས་ལ་ཟེར་འདུག་རེད། ཆུ་ཚོད་24་གི་ནང་ལོགས་ལ་དེ་མཚམས་བསྡད་འོང་རྒྱུ་མཚམས་པ་ཐམས་ཅད་ཀྱིས་དེ་ནི་ཐེངས་དྲུག་དྲུག་ཐེངས་མ་དྲུག་བསྡད་ཐུབ་དགོས་ཀྱི་རེད་གསུངས་རེད། ད་དེ་བྱས་ཡོང་དུས་ག་ལ་མཚན་ཡང་རྩ་ནས་ཉལ་མི་ཆོག་ཟེར་བའི་སྐད་ཆ་མ་རེད། ད་དེ་སྟབས་བདེ་པོ་ཞིག་འགྲོ་གི་ཡོད་རེད། ཞོགས་ཀས་སྔ་ལངས་ཞིག་འགྲོ་རེད་བ། སྔ་གཏོང་ཉལ་ཕྱི་གཏོང་ཉལ། སྔ་གཏོང་ད་སྔ་དྲོ་འདྲ་པོ་དེ་སྔ་གཏོང་དེ་བཅོས། ཡང་ན་དགོང་གཏོང་དེ་ལ་དེ་ནི་ཐེངས་མ་གཉིས་བཅོས་དེ་མཚན་གྱི་གོ་བཅད་འགྲོ་གི་ཡོད་རེད། ཡང་ན་སྔ་ལངས་བྱས་ནས་སྔ་གཏོང་ཐེངས་མ་གཉིས་བཅད་ཚར་སོང་ན་དེ་ནི་དགོང་མོ་དེ་ལ་དགོང་གཏོང་ཕྱི་གཏོང་གཅིག་བཅད་ནས་དེ་གི་གསུམ་དེ་མཚན་མོ་གསུམ་གི་དེ་ནི་གོ་བཅད་ནས་མཚན་ཕྱེད་འདྲ་པོ་དེ་ངོ་མ་དེ་ཉལ་འགྲོ་གི་ཡོད་རེད། ད་སྔ་གཏོང་ཟེར་དུས་རྩ་ནས་དཔེར་ན་སྲོད་ཞོགས་ཀས་འདྲ་པོ་དེ་ཆུ་ཚོད་4་པ་ཚར་ནས་ལངས་ཐུབ་ན། དེ་ཆུ་ཚོད་3་པ་ཚར་ནས་ལངས་ཐུབ་ན། འོ་ད་ཆུ་ཚོད་3་པ་4་པ་ནས་ཡར་ལངས་ནས་དེ་ནས་གཅིག་ཚོགས་འགྲོ་དུས་ཆུ་ཚོད་3་པ་ལ་ཚོགས་ནས་དཔེར་ན་4་པ་དང་5་པའི་བར་དུ་ལ་ཆུ་ཚོད་2་ལ་ཐེངས་གཅིག་བཟུང་བ་ལྟ་བུ་དེ་བྱས་ན་ཆོག་གི་ཡོད་རེད། ཆུ་ཚོད་4་པ་ནས་ལངས་ན་6་པ་བར་དུ་ལ་ཐེངས་གཅིག་བྱས་ན། ད་ཐེངས་རེ་རེ་ལ་ཕལ་ཆེར་གྱི་མང་དྲགས་པའང་མ་ཡིན་པ་ཉུང་དྲགས་པའང་མ་ཡིན་པ་ཆུ་ཚོད་2་རེ་2་རེ་2་རེ་འདྲ་པོ་ཅིག་ལ་ཐེངས་རེ་རེ་བཟུང་ན། འོ་ད་དེ་བརྩོན་འགྲུས་ཅན་གྱི་གང་ཟག་རབ་ཅིག་ཡིན་ན་ནི་ཐེངས་རེ་རེ་ནང་ལ་ཆུ་ཚོད་དེ་ནས་ཡ་ཆུ་ཚོད་3་རེ་3་རེ་ལ་ཐེངས་རེ་རེ་བགོ་ཐུབ་པ་འདྲ་པོ་དེ་འདྲ་ཅིག་ཡིན་ན། ད་དྲུག་གསུམ་18་ཟེར་དུས་གང་ལ་འདུག་ཉིན་མཚན་གཉིས་ཀྱི་ནང་ཆུ་ཚོད་24་ཡོད་པའི་ནང་ནས་ཐེངས་རེ་རེ་ཐེངས་དྲུག་རེ་བཟུང་། ཉིན་མཚན་གཉིས་ལ་ཐེངས་དྲུག་བཟུང་། ཐེངས་རེ་རེར་ཆུ་ཚོད་3་རེ་བཏང་ན་དྲུག་གསུམ་18་ཟེར་ནས་དེ་ཆུ་ཚོད་18་རང་དེ་ཐེངས་ག་ལ་བུད་འགྲོ་གི་རེད། ད་དེ་ཧ་ཅང་གི་བརྩོན་འགྲུས་ཆེན་པོའི་གང་ཟག་འདྲ་ཡིན་ན་མ་གཏོགས་སྤྱི་པའི་ཕལ་ཆེར་བཟུང་མི་ཐུབ་པ་འདྲ་པོ་རེད། བཟུང་མི་ནུས་པ་ལྟ་བུ་རེད། འོ་དེ་འདྲ་ཅིག་བྱེད། དེ་དབང་མོ་བརྩོན་འགྲུས་རབ་ཏུ་གྱུར་པའི་གི་ད་མཚམས་པ་ཅིག་བྱེད་རེད། དེ་འབྲིང་དུ་གྱུར་པ་འདྲ་པོ་ཅིག་ཡིན་ན་ནི་ད་ཐེངས་དྲུག་བཟུང་། ཐེངས་རེ་རེ་ལ་ཆུ་ཚོད་2་དང་ཕྱེད་ཀ་ཕྱེད་ཀ་བྱེད་དགོས་ན་འོ་དེ་ནི་འགྲིག་གི་ཡོད་རེད། ད་དེ་ཙམ་ཅིག་བྱས་ན་དེ་དྲུག་གཉིས་12་ཆུ་ཚོད་12་བཞག་དེ་དང་མཉམ་དུ་ལ་ཕྱེད་ཀ་རྣམས་བྱས་པ་ཅིག་གི་དྲུག་གི་ཆུ་ཚོད་3་རེད། དེ་ཆུ་ཚོད་15་རེད་འགྲོ་གི་འདུག་བ། ཆུ་ཚོད་15་ལ་ཉིན་མཚན་གཉིས་ཀྱི་ནང་ལ་ཆུ་ཚོད་24་ནང་ལ་དེ་ཆུ་ཚོད་15་ལ་ཐུན་བཟུང་སོང་ན་ཆོས་སྒྲུབ་པ་མཚམས་ཐུན་མཚམས་བཟུང་སོང་བ་ཡིན་ན་དེ་འོ་དེ་འདི་རབ་ཅིག་ད་ག་རེ་ཟེར་དགོས་རེད། མཚམས་པ་བརྩོན་འགྲུས་འབྲིང་འདྲ་ཅིག་བྱེད། ད་ཐ་མ་ལ་ཐུན་རེ་རེའི་ནང་ལོགས་ལ་དེ་ག་རེ་ཟེར་དགོས་རེད། ཨང་གསུམ་པ་འདྲ་པོ་བཤད་ན་ཐུན་རེ་རེའི་ནང་ཆུ་ཚོད་2་རེ་2་རེ་ཚར་བསྡད་ཐུབ་པ་དེ་དགོས་ཀྱི་རེད་མ་གཏོགས་ཆུ་བའི་དེ་ནས་ཡང་ཅི་རིག་གི་མི་འདུག་ད་ཐུན་རེ་རེའི་ནང་ལ་ཆུ་ཚོད་2་རེ་ཞིག་དེ་ལྟ་བུ་ཅན་གྱི་ཐུན་དྲུག་བསྡད་ན་ཆུ་ཚོད་24་གི་ནང་ལ་ཆུ་ཚོད་12་མ་གཏོགས་དྲུག་གཉིས་12་མ་གཏོགས་དེ་འགྲོ་གི་ཡོད་མ་རེད་བ། ཐུན་འདྲ་པོ་དེ་ཆུ་ཚོད་12་མ་གཏོགས་འགྲོ་གི་ཡོད་མ་རེད། འོ་ད་དེ་ལས་ཐུང་ན་ད་དེ་ནས་ཧ་ལམ་ཅིག་ཆོ་མེད་མཁན་འདྲ་ཅིག་ད་ཆོ་མེད་མཁན་དུ་ཟེར་ཕོད་གི་ཨེ་མི་མ་རེད། དེ་རེད། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་གསུང་ག་ཡོད་རེད། ཆུ་ཚོད་རེ་རེ་མི་དགོས་སྐར་མ་10་རེ་ཐུན་དུ་བཅད་ཐུབ་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་ནི་རེད་དེ། ཡིན་ན་ཡང་ད་མཚམས་པ་ཚད་དང་ལྡན་པ་ཅིག་ཡིན་ན་ཅིག་ཐུན་རེ་རེ་ལ་ཉིན་ཞག་ཕྲུགས་གཅིག་ཆུ་ཚོད་24་ནང་ལོགས་ལ་ཐུན་དྲུག་རེ་དེ་ཡིན་གཅིག་མིན་གཅིག་བཅད་ཐུབ་དགོས་པ་འདྲ་པོ་ཅན་གྱི། ཐུན་དྲུག་རེ་བཅད་མ་བཅད་པའི་ནང་ལོགས་ནས་ཐུན་རེ་རེ་ལ་ཆུ་ཚོད་2་རེ་འགྲོ་ཐུབ་པ་ཅན་གྱི་དུ་དགོས་ཀྱི་རེད་མ་གཏོགས་ཆུ་བོའི་དེ་ནས་ཅི་མ་ཕན་ཕན་འདྲ་སོ་འདྲ་རེད་འོང་གི་ཨེ་འདུག་གི་ཅི་མི་ཁ་ཅི་བྱེད་བདག་ཉག་ཅི་བྱུང་ཟེར་མི་འདྲ་ཨོ་རེད་འགྲོ་དེ་དེ་འདྲའི་གི་ཉེན་ཁ་ཡོད་རེད། དེ་ལྟ་བུ་མ་སོང་པ་ཅིག་དེ་སོགས་བཤད་དགོས་རྒྱུ་ཅིག་གནད་འགག་གལ་ཆེན་པོ་ཅིག་རེད། ད་ཐུན་དྲུག་ཟེར་དུས་གང་ལ་དེ་ག་འདྲའི་འདྲ་པོ་ཞིག་ཟེར་ན། ད་མཚན་ཐུན་དེ་མཚན་རྩ་ནས་མ་ཉལ་ན། འོ་ནད་ཞིག་གདོང་ཡོང་རེད། མཆིན་པ་འཕྲོ་བརླག་འདྲ་ནད་མང་པོ་གི་གདོང་འགྲོ་རེད་དགོས་ཏེ། ང་མི་གི་ལྐུགས་པ་ཨུ་ཚུགས་ཅན་གྱི་ཁྲོད་ཆོས་པ་མང་པོ་བརྩོན་འགྲུས་ཅན་ཡིན་ཟེར་དད་པ་བྱེད་གི་ཡོད་རེད། བརྩོན་འགྲུས་བྱེད་གི་ཡོད་རེད། སྐད་གྲགས་བཞག་ག་བསམ་གྱི་ཡོད་རེད་དེ། དེ་ཆོས་འགྲུབ་མ་ཚར་གོང་ནས་ནད་ན་ཚར་མཁན་ཤི་ཚར་འགྲོ་མཁན་དེ་འདྲའི་བར་ཆད་དབང་དུ་གཏོང་འདྲ་མང་པོ་འགྲོ་གི་རེད། འདི་ཐབས་ཤེས་ཀྱི་རྐྱེན་དགོས་རེད་དགོས་མ་གཏོགས། མཚན་གཉིད་ཁུག་རྒྱུ་དེ་ཉིན་མཚན་གཉིད་ཆུ་ཚོད་24་ནང་ལོགས་ལ་ད་ཆུ་ཚོད་6་རེ་ལ་གཉིད་ཉིན་གཅིག་མན་གཅིག་ཁུག་དགོས་རེད་མ་གཏོགས། དེ་ཡང་ཚེ་འཚོ་ཟས་ལུས་འཚོ་ཟས་ཀྱི་འཚོ་བྱེད་སྤྱོད་པའི་སྨན་གྱི་ནང་ནས་གཅིག་རེད་ཟེར་ནས་ནང་པའི་གི་དཔེ་ཆ་ནང་ལ་ཡོང་གི་ཡོད་རེད། ཚང་མ་ཐམས་ཅད་ཡོང་འདུག་གི་ཡོད་རེད་བ། དེ་ད་ལྟ་གི་ཚན་རིག་པའི་གི་འཕྲོད་བསྟེན་ནང་ལ་དེ་བཤད་གི་འདུག་བ་ཡ། དགོང་མོ་མཚན་མོ་ཆུ་ཚོད་6་རེ་གཉིད་མ་ཁུག་ན་ད་དེ་ནས་གཟུགས་པོ་འཁྲུགས་ནས་ནད་ན་ཚ་གི་སྐྱོན་ཡོང་གི་རེད། ནད་རོ་རེ་ཡོང་གི་རེད་ཟེར་ནས།